ད་རྡོ་རྗེ་གནས་བདུན་གྱི་ནང་ནས་ཕྲིན་ལས་བཤད་པའི་སྐབས་སུ་སངས་རྒྱས་ཀྱི་ཕྲིན་ལས། དེ་ནས་སངས་རྒྱས་ཀྱི་ཕྲིན་ལས་དེ་ལ། རེ་རེ་བཞིན་དུ་བཤད་དགོས་ན་ད་བཤད་ཐུབ་ཡ་མེད་པ་ག་སོང་གོང་དུ་བཤད་པ་ནང་བཞིན་རེད། གངྒཱ་ཀླུང་གི་བྱེ་མའི་གི་གྲངས་དང་མཉམ་པའི་གི་སངས་རྒྱས་ལ་ཡོན་ཏན་ཡོད་རེད། ཡོན་ཏན་ཡོད་པ་ནང་བཞིན་སངས་རྒྱས་ལ་ཕྲིན་ལས་ཡོད་རེད། གདུལ་བྱ་ལ་གྲངས་མེད་པ་བཞིན་དུ་སངས་རྒྱས་ཀྱི་ཕྲིན་ལས་ལ་ཡང་ཨ་ནི་གྲངས་མེད་པ་ཅིག་འོ་དེ་འདྲ་འཇུག་གི་ཡོད་རེད། དེ་ནས་ཡིན་ན་ཡང་ཚུར་སྡོམ་ཚིག་འདྲ་བོ་བརྒྱབ་ནས། སྡོམ་བརྒྱབ་ནས་ད་བཤད་པ་ཡིན་ན། དེ་ནི་འདིའི་ནང་དུ་བཤད་བསྡད་པའི་གི་ཕྲིན་ལས་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་གཉིས་ཀྱི་སྒོ་ནས་ཨ་ནི་སངས་རྒྱས་ཀྱི་ཕྲིན་ལས་དེ་གི་སེམས་ཅན་ལ་དོན་མཛད་ཚུལ་བཤད། དེ་ནས་ཡང་ན་སངས་རྒྱས་ཀྱི་ཕྲིན་ལས་དེ་བྱེད་པ་པོ་གི་སངས་རྒྱས་ཀྱི་ལ་ཡོད་པ་དང་བྱ་བའི་ཡུལ་ལ་ཡོད་པའི་གི་སངས་རྒྱས་ཀྱི་ཕྲིན་ལས་ཟེར་ནས་དེ་འདྲའི་སྒོ་ནས་བཤད། དེ་ནས་གང་ལྟར་ཡང་སངས་རྒྱས་ཀྱི་ཕྲིན་ལས་དེ་ལ་མང་པོ་ཡོད་པ་གི་ནང་ནས་ད་འདིའི་ནང་དུ་བཤད་བསྡད་ཡ་དེ་དེ་རེད། ད་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་གཉིས་སྒོ་ནས་བཤད་ཀྱི་ཡོད་ཟེར་གྱི་དེ་རེད། ད་དེ་ལ་དེ་ནས་དོན་དག་འདྲ་བོ་དེ་མདོར་བསྟན་རྒྱས་བཤད་གཉིས་སྒོ་ནས་བཤད་ནས་ད་དཔེ་དེ་བཞག་ནས། དཔེ་ལ་བཞག་ནས་དེ་ནས་འདི་མང་ཆེ་བ་དེ་ད་དཔེ་དང་བཞག་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཡོད་རེད་བ། ད་དེ་སོགས་རེ་རེ་བཞིན་དུ་ཨ་ནི་སངས་རྒྱས་སྐུ་དེ་གི་གདུལ་བྱ་གི་དོན་མཛད་ཚུལ་འདི་འདྲ་བཤད་ཀྱི་རེད། དཔེར་ན། གསུང་དེ་གི་དཔེར་ན་གདུལ་བྱ་ལ་དོན་མཛད་ཚུལ་འདི་འདྲ་བཤད་ཀྱི་རེད། ཐུགས་དེ་གི་སངས་རྒྱས་ལ་གདུལ་བྱ་གི་དོན་མཛད་ཚུལ་འདི་འདྲ་བཤད་ཀྱི་རེད་ཟེར་ནས། གང་ལྟར་རྩ་བའི་ས་བཅད་འདྲ་བོ་ཟེར་ན་ཡང་ན་སྡོམ་ཚིག་གི་དགུ་ཡི་སྒོ་ནས་བཤད་ཀྱི་ཡོད་རེད། སངས་རྒྱས་ཀྱི་ཕྲིན་ལས་དེ་གི་གདུལ་བྱ་ལ་དོན་མཛད་ཚུལ་དེ། དེ་ཡང་ལྷུན་གྱིས་གྲུབ་པའི་སྒོ་ནས། རྒྱུན་མི་འཆད་པའི་སྒོ་ནས་སྐུ་ཡི་གི་དོན་མཛད་ཀྱི་ཡོད་པ། གསུང་གི་དོན་མཛད་ཀྱི་ཡོད་པ། ཐུགས་ཀྱི་དོན་མཛད་ཀྱི་ཡོད་པ། འོ་དེ་བཤད་ཀྱི་ཡོད་རེད། དེ་བྱེད་དུས་ད་འདི་ལ། སྐུ་ཡི་སྤྲུལ་པ་བརྒྱ་བྱིན་དང་མཚུངས་པ། གསུང་ལེགས་པར་འདོམས་པ་ལྷ་ཡི་རྔ་བོ་ཆེ་དང་མཚུངས་པ། དཔེར་ན་སྐུ་ཡི་སྤྲུལ་པ་བརྒྱ་བྱིན་དང་མཚུངས་པ་ཟེར་དུས་སངས་རྒྱས་སྐུ་དེ་གི་གཟུགས་སྐུ་དེ་གི་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། དེ་ནས་དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱི་དང་དཔེ་བཞག་ནས་ད་འདི་ཁོ་རང་བརྟག་པ་མཐའ་བཟུང་འདྲ་བོ་བྱས་ནས་དཔེ་བཞག་ནས་བཤད་དེ་ཅིག་དེ་བཤད་ཀྱི་ཡོད་རེད། དེ་ནི་ད་སྐུ་ཡི་སྤྲུལ་པ་བརྒྱ་བྱིན་དང་དཔེ་མཚུངས་པ། དེ་ནས་གསུང་ལེགས་པར་འདོམས་པ་ལྷ་ཡི་རྔ་བོ་ཆེ། ལྷ་ཡི་རྔ་བོ་ཆེ་ཟེར་གྱི་དེ་ཡང་33་ན་ཡོད་པའི་གི་ལྷ་ཅིག་མ་རེད། རྔ་བོ་ཆེ། རྔ་ཆེན་པོ་ཞིག་ 33་གི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཁང་བཟང་རྣམ་པར་རྒྱལ་བའི་གི་དེ་ནས་ནམ་མཁའ་བར་སྣང་ལ་ལྷ་རྣམས་ཀྱི་ལས་ལས་གྲུབ་པའི་གི་རྔ་བོ་ཆེ་ཟེར་གྱི་ཡོད་རེད། ད་རྔ་བོ་ཆེ་ཟེར་གྱི་དེ་ཁོང་ང་ཚོའི་ནང་བཞིན་རྔ་བཏགས་ས་དང་དེ་ནས་རྔ་རྡུང་ཡག་གི་རྒྱུག་པ་དང་དེ་འདྲའི་གང་ཡང་མ་དགོས་ཡག་ཅིག་ཁོང་ནམ་མཁའ་ཁ་ལ་རྔ་ཅིག་ཡོད་པ། དེའི་ལས་དེ་ནས་དུས་དུས་སུ་རྔ་བོ་ཆེ་དེ་སོགས་ཀྱི་སྒྲ་གྲགས་འོང་དུས། ཆོས་ཀྱི་གདོང་བཞི་ཡི་སྒོ་ནས་སྒྲ་གྲགས་ནས། དེ་ནས་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ཟེར་ནས། ལྷ་རྣམས་བག་མེད་ལས་བསྐུལ་བའི་གི་ཆེད་དུ་རྔ་བོ་ཆེ་གི་སྒྲ་གྲགས་པའི་རོ། སངས་རྒྱས་ཀྱི་གསུང་དེ་ད་དེའི་ནང་བཞིན། ལྷ་ཡི་རྔ་བོ་ཆེ་གི་སྒྲ་གྲགས་ནས་ལྷ་ཡི་རྔ་བོ་ཆེ་དེ་ལ་རྟོག་པ་ཡོད་མ་རེད། རྣམ་རྟོག་ཡོད་མ་རེད་དེ། དུས་དུས་སུ་སྒྲ་གྲགས་ནས་ལྷ་རྣམས་ལ་ཕན་བཏགས་པ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་གསུང་དེ་གི་གདུལ་བྱ་ལ་འདི་འདྲ་འདི་འདྲ་བཤད་དགོས་བསམ་བསམ་རྣམ་རྟོག་མངའ་བ་མ་རེད་དེ། དེ་ནི་སངས་རྒྱས་ཀྱི་ཐུགས་རྗེ་དང་གདུལ་བྱ་གི་ལས་ཀྱི་གཉིས་ཀྱི་ཚོགས་འོང་དུས། གསུང་དེ་གི་གདུལ་བྱ་སོ་སོ་གི་རྣ་བ་ལ་ཐོས་ནས་དེ་ནི་ཕན་ཐོགས་ཀྱི་ཡོད་རེད། གདུལ་བྱ་གི་མངོན་མཐོ་དང་ངེས་ལེགས་ལ་ལམ་འགོད་དུ་གི་ཕན་ཐོགས་ཀྱི་ཡོད་རེད། འོ་དེ་བཤད་ཀྱི་ཡོད་རེད། དེ་ནས་ཐུགས་སྤྲིན་ཚོགས་དང་འདྲ་བ། ནམ་མཁའི་གང་ཆ་ལ་སྤྲིན་པ་གིས་ཁྱབ་བསྡད་པ་ནང་བཞིན་གྱི་གདུལ་བྱ་གང་ཆ་ལ་སངས་རྒྱས་ཀྱི་ཐུགས་རྗེ་བརྩེ་བ་སྙིང་རྗེ་ཆེན་པོ་ཐུགས་རྗེ་ཆེན་པོ་དེ་གིས་ཁྱབ་བསྡད་ཀྱི་ཡོད་པ། དེ་ནས་སྤྲུལ་པ་སྟོན་པ་ཚངས་པ་ནི་ཤེས་ཡོན་ཟེར། ད་ཚངས་པ་ཟེར་གྱི་དུས་གཟུགས་ཁམས་ལ་ཡོད་པའི་གི་ཚངས་པ་དེ་གིས་སྤྲུལ་པ་སྟོན་ནས་འདོད་པའི་ཁམས་སྤྲུལ་པ་སྟོན་ཡ་ཡོད་རེད། དེ་སྤྲུལ་པ་སྟོན་པ་དེ་ཚངས་པ་ནང་བཞིན་རེད། སངས་རྒྱས་ཀྱི་སྤྲུལ་པ་སྟོན་ནས། སྤྲུལ་པ་སྟོན་ནས་སེམས་ཅན་ལ་དོན་མཛད་ཀྱི་ཡོད། དེ་ནས་སངས་རྒྱས་ཀྱི་ཡེ་ཤེས་དེ་ཉི་མ་ནང་བཞིན་རེད་ཟེར་དུས། ཉི་མ་དེ་གི་ད་མཉམ་པ་ཅིག་རི་མཐོན་པོ་ཡིན་ན་རེད། དམའ་གི་ཡིན་ན་རེད། ག་བ་ཡིན་ན་ཡང་མཉམ་པ་ཅིག་གཟིགས་ཀྱི་ཡོད་རེད་ལ། ཉི་མ་དེ་གི་མུན་པ་ཐམས་ཅད་བསལ་ནས་མེད་པ་བཟོ་གི་རེད། དེ་ག་ནང་བཞིན་སངས་རྒྱས་ཀྱི་གདུལ་བྱ་ཐམས་ཅད་ལ་མཉམ་པ་ཉིད་དུ་གཟིགས་ནས། དེ་ནས་ཐུགས་རྗེ་གི་ཡེ་ཤེས་ཉི་མ་ལྟ་བུ་དེ་གི་གདུལ་བྱ་གི་མ་ཤེས་མི་རིག་མི་ཤེས་པའི་མུན་པ་ཐམས་ཅད་སེལ་གྱི་ཡོད་པ། དེ་ནས་ག་རེ། ཡེ་ཤེས་ཉི་མ་དང་ཡེ་ཤེས་ཉི་མ། དེ་ནས་ ཐུགས་ཀྱི་གསང་བ་རིན་པོ་ཆེ་ནང་བཞིན་ཟེར་དུས། སངས་རྒྱས་ཀྱི་ཐུགས་ཀྱི་གསང་བ་དེ་རིན་པོ་ཆེ་ནང་བཞིན་ཏེ། སངས་རྒྱས་ཀྱི་ཐུགས་ལ་བརྟེན་ནས་ཀྱི་དགོས་འདོད་ཐམས་ཅད་འབྱུང་བ་ཡིན་ཏེ་རིན་པོ་ཆེ་ནང་བཞིན། དེ་ནས་གསུང་གི་གསང་བ་སྒྲ་སྙན་ནང་བཞིན། དེ་ནས་སྐུ་ཡི་གི་གསང་བ་ནམ་མཁའ་ནང་བཞིན། དེ་ནས་ཐུགས་རྗེ་གི་གསང་བ་ས་གཞི་ནང་བཞིན་ཟེར། ད་གང་ལྟར་དཔེ་དགུ་ཡིས་བཤད་གི་ཡོད་རེད། ད་འདི་དཔེ་དགུ་ཡི་སྒོ་ནས་དོན་དག་སངས་རྒྱས་ཀྱི་འཕྲིན་ལས་དེ་གི་གདུལ་བྱ་ལ་དོན་མཛད་ཚུལ། དེ་བྱེད་དུས་ད་ཁ་སང་ང་ཚོ་བཤད་ཡ་དེ་སྐུ་ཡི་སྤྲུལ་པ་བརྒྱ་བྱིན་གྱི་ནང་བཞིན་རེད་ཟེར་གྱི་དེ་གས་བཤད། ད་སྐུ་ཡི་སྤྲུལ་པ་བརྒྱ་བྱིན་ནང་བཞིན་རེད་ཟེར་གྱི་དེ་བརྒྱ་བྱིན་ག་བ་ཡོད་རེད་ཟེར་ན། བརྒྱ་བྱིན་དེ་སུམ་ཅུ་རྩ་གསུམ་ཟེར་ས་རི་རབ་ཀྱི་རྩེ་ལ། སུམ་ཅུ་རྩ་གསུམ་གྱི་གྲོང་ཁྱེར་ཆེན་པོ་གཅིག་ཡོད་པ། དེའི་གི་དབུས་སུ་ཨ་ནི་བརྒྱ་བྱིན་གྱི་ཁང་བཟང་ཡོད་པ། དེ་ནི་དེ་ལ་དཔེ་འདི་ཁོ་རང་ཁང་བཟང་དང་གྲོང་ཁྱེར་དང་ཨ་ནི་ལམ་ཁ་དང་ག་རེ་ཡོད་ན་ཚང་མ་རིན་པོ་ཆེ་གི་ནང་བཞིན་ཡིན་པ། འོ་དེ་གི་དེ་ནི་ལྷ་ཡི་བུ་དང་བུ་མོ་ལ་སོགས་པ་དེ་དག་གི་རྩེད་དགའ་ལ་རོལ་ནས་དུས་རྒྱུན་དུ་ཨ་ནི་སྐྱིད་པོ་བྱས་ནས་བསྡད་ཆོག་པ། དཔེར་ན་དེ་འདྲ་ཅིག་ལ་ད་དེ་ལ་དཔེ་བཞག་ནས་བཤད་ཀྱི་ཡོད་རེད་བ། ཁ་སང་དེ་བཤད་ཀྱི་ཡོད་རེད། ད་དེ་ལ་ག་རེ་རེད་ཟེར་ན། རྣམ་རྟོག་མེད་པ་དང་སྐྱེ་འགག་ཏུ་སྣང་བ་ཟེར་ནས་དཔེ་གཉིས་སྒོ་ནས་བཤད་ཀྱི་ཡོད་རེད། ད་རྣམ་རྟོག་མེད་པ་དེ་ཁ་སང་བཤད་ཀྱི་དེ་རེད་བ། དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཁང་བཟང་དང་སུམ་ཅུ་རྩ་གསུམ་གྱི་གྲོང་ཁྱེར་དེ་ཚོ། དེ་ནས་རྟག་པ་མཐའ་བཟུང་བྱས་ནས་འཛམ་བུ་གླིང་འདིའི་ས་ཆ་ལ་མེ་ལོང་གི་ངོས་ནང་བཞིན་ངོས་ཡངས་པ་རིན་པོ་ཆེ་གི་ནང་བཞིན་ཆགས་ནས་དེའི་གི་གཟུགས་བརྙན་དེ་ད་འཛམ་བུ་གླིང་ལ་ཤར་བ་ཡིན་ན། འཛམ་བུ་གླིང་ལ་ཤར་ན་མི་རྣམས་ཀྱིས་མཐོང་ནས་དེ་ནས་དེ་ལ་དཔེར་ན་སྤྲོ་བ་ཆེན་པོ་བྱས་ནས་ད་དེ་ན་ལ་སྐྱེས་ན་སྐྱིད་པོ་ཡོད་ས་རེད་བསམ་ནས་ཡིད་སྨོན་བྱས་ཆོས་དགེ་བ་སྒྲུབ། དེ་འདྲ་བྱས་ནས་སུམ་ཅུ་རྩ་གསུམ་གྱི་གནས་སུ་སྐྱེ་གི་ཡོད་ཀྱི་རེད། སྐྱེ་གི་ཡོད་རེད་དེ་གཟུགས་བརྙན་དེ་སོགས་ཀྱི་རྣམ་རྟོག་ཡོད་མ་རེད། མི་རྣམས་ལ་དེ་འདྲའི་གི་སུམ་ཅུ་རྩ་གསུམ་གྱི་གནས་སུ་སྐྱེ་བའི་གི་ཆོས་ལ་བཀོད་དགོས་བསམ་བསམ་འདྲ་བོ་དང་། མི་ཚོ་ལ་དེ་འདྲ་བྱས་ནས་ཕན་བཏགས་དགོས་བསམ་བསམ་རྣམ་རྟོག་ཡོད་མ་རེད་དེ། ཁོ་གཟུགས་བརྙན་དེ་ལ་བརྟེན་ནས་མི་རྣམས་ལ་ཕན་ཆེན་པོ་བཏགས་ཐུབ་ཀྱི་ཡོད་རེད་ཟེར་ནས་དཔེ་དེ་རེད་བ། དཔེ་ཇི་ལྟ་བ་དེ་བཞིན་དུ་སངས་རྒྱས་ཀྱི་གཟུགས་སྐུ་དེ་གདུལ་བྱ་གི་ལས་དག་པ་དད་པ་དང་ལྡན་མཁན་རྣམས་ལ་ཨ་ནི་གཟུགས་སྐུ་དེ་དངོས་སུ་མཇལ། གཟུགས་སྐུ་དེ་དངོས་སུ་མཇལ་ནས་ཨ་ནི་དེ་དང་འདྲ་བ་ཞིག་ཐོབ་དགོས་ཀྱི་ཡོད་པ་ཡིད་སྨོན་བྱེད། དེ་ལ་བརྟེན་ནས་ཀྱི་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་གཉིས་བསགས་ནས་དེ་ནི་སངས་རྒྱས་ཀྱི་སྐུ་ཆོས་ཀྱི་སྐུ་མངོན་སུམ་དུ་ང་རང་གིས་མཐོང་ཐུབ་ཀྱི་ཡོད་པ། སངས་དངོས་སུ་མཇལ་ཐུབ་པ། དེ་མཇལ་བ་དེ་ཡང་གཟུགས་སྐུ་ལ་བརྟེན་ནས་ཀྱི་བྱུང་བ་རེད་དེ། གཟུགས་སྐུ་དེ་གི་རྣམ་རྟོག་བྱས་ནས་ངས་འདི་འདྲ་འདི་འདྲ་བྱེད་དགོས་བསམ་བསམ་རྣམ་རྟོག་ཡོད་མ་རེད་ཟེར། ད་དོན་དག་ཁ་སང་རྣམ་རྟོག་མེད་པ་དེ་དོན་དག་དཔེ་དེ་ལ་བཞག་ནས་བཤད་པ་རེད། ད་དེ་རིང་དེ་དང་འདྲ་བོ་འདྲ་ཅིག་རེད། ཡང་སྐྱེ་འགག་མེད་པ་དེ། སངས་རྒྱས་ཀྱི་གཟུགས་སྐུ་ལ་སྐྱེ་འགག་ཏུ་སྣང་གི་རེད་དེ་སྐྱེ་འགག་ཏུ་ཡོད་མ་རེད་ཟེར། སྐྱེ་བ་དང་འགག་པ། སྐྱེ་བ་ཟེར་ན་དཔེར་ན་ཤཱཀྱ་ཐུབ་པ་ཡིན་ན་དང་པོ་ལུམ་བི་ནི་ལ་སྐུ་འཁྲུངས་ནས་སྐྱེ་བ། དེ་ནས་རྩྭ་མཆོག་གྲོང་དུ་སྐུ་མྱ་ངན་ལས་འདས་པ་ལྟ་བུ་དེ་འདྲའི་གི་སྣང་གི་ཡོད་རེད་དེ། དོན་དག་དེ་སྐྱེ་འགག་མེད་པ་ཅིག་སངས་རྒྱས་ཁོ་རང་ལ་སྐྱེ་འགག་མེད་པ་ཅིག་དེ་བཤད་ཀྱི་ཡོད་རེད། ཇི་ལྟར་ས་བསྐོར་མྱ་ངམ་གནས་གཞན་དང་བྲལ་དྲི་མེད་བཻ་ཌཱུརྱ། ས་འཛིན་ནོར་བུ་ཡོན་ཏན་དྲི་བྲལ་དཔལ་ལྡན། སྟེང་ནས་མཉམ་རྒྱུ་སྟེ། དག་བྱེད་དེ་ནི་ལྷ་དང་སྣ་ཚོགས་ལྷ་དབང་ལྷ་ཡི་གཟུགས་ཤར་ཏེ། རིམ་གྱིས་ས་ཡི་ཡོན་ཏན་བྲལ་ཕྱིར་དེ་ནི་སླར་ཡང་མི་སྣང་འགྱུར་ཞེས། འོ་དེ་གི་ད་དཔེ་བཤད། ད་དཔེ་དེ་ཁ་སང་དང་པོ་སུམ་ཅུ་རྩ་གསུམ་གྱི་བཤད་དེ་ཡ་དེ་ཧ་གོ་དགོས་ཀྱི་རེད། སུམ་ཅུ་རྩ་གསུམ་གྱི་གྲོང་ཁྱེར་ཟེར་གྱི་དེ་ག་འདྲ་ཡོད་པ། སུམ་ཅུ་རྩ་གསུམ་གྱི་གནས་སུ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཁང་བཟང་ག་འདྲ་ཡོད་པ། དེ་ཚོ་ལ་བདེ་བ་སྐྱིད་པོ་ག་འདྲ་ཡོད་པ་དེ་ཚོ་དེ་ཧ་ལམ་ཤེས་དགོས་ཀྱི་རེད། དེ་དཔེ་དེ་རེད། དཔེ་ག་རེ་ཟེར་ན་ཇི་ལྟར་ས་བསྐོར་མྱ་ངམ་གནས་གཞན་དང་བྲལ་ཟེར་འདུག་བ། དཔེ་ཡང་ཚུལ་ཇི་ལྟར་ན། དཔེ་ཡང་ཚུལ་ཇི་ལྟར་ན། ས་བསྐོར་ཟེར་ན་ས་ཆེན་པོ་འདི་བསྐོར་ཟེར། དཔེར་ན་འཛམ་བུ་གླིང་གི་ས་འདི་ཡོངས་སུ་རྫོགས་པ་ཟེར་ན་འགྲིག་གི་རེད། ང་ཚོ་བསྡད་བསྡད་ས་གི་འཛམ་བུ་གླིང་གི་ས་འདི་ཡོངས་སུ་རྫོགས་པ་ས་བསྐོར། ཉམ་ང་བའི་གནས་གཞན་དང་བྲལ་བ་ཟེར་ན་ཉམ་ང་བ་དེ་གཅོང་རོང་དང་། ཨ་ནི་གཅིག་ཚེར་མ་འདྲ་བོ་དང་ས་འབུར་འབུར་བ་དེ་འདྲའི་གང་ཡང་མེད་པ། བཻ་ཌཱུརྱ་གི་ནང་བཞིན། ཉམ་ང་བའི་གི་གནས་གཞན་དང་བྲལ་བའི་དྲི་མ་མེད་པ། བཻ་ཌཱུརྱ་གི་ནང་བཞིན། དཔེར་ན་ཤེལ་སྒོ་ནང་བཞིན་གྱི་དཔེ་ས་བདེ་མོ། དེ་བཻ་ཌཱུརྱ་ཟེར་ན་རིན་པོ་ཆེ་རེད། ཁོ་རིན་པོ་ཆེ་གི་རང་བཞིན་ཅན་གྱི། དེ་ནི་མར་བལྟ་ན་གདོང་པ་ཡར་ཤར་བསྡད་ཡ་གི། དེ་འདྲས་ཅིག་ཆགས་སོང་བ་ཡིན་ན། འཛམ་བུ་གླིང་འདི་ཡོངས་སུ་རྫོགས་པ་རྟག་པ་མཐའ་བཟུང་བྱས་ནས། ས་འཛིན་ནོར་བུ་ཡོན་ཏན་དྲི་བྲལ། ཤིན་ཏུ་གསལ་པོ་དང་མཛེས་པོ་དང་ནོར་བུ་གི་ཡོན་ཏན་དང་ལྡན་པ། ཨ་ནི་དེ་ལ་གྲགས་པ་མེད་པ་དྲི་མ་དང་བྲལ་བའི་དཔལ་དང་ལྡན་པའི་གི་སྟེང་ནས་མཉམ་གྱུར་ཏེ་ཞེས་དེ་སྟེང་དུ་འབའ་འབུ་དང་། དེ་ནས་ཅིག་གྲགས་པ་འདྲ་གང་ཡང་མེད་པ་སྟེང་མཉམ་པོ་ཤིན་ཏུ་བདེ་པོ། ད་ང་ཚོ་དེང་སང་བྱས་ན་དཔེར་ན་འདི་ཁང་པ་འདི་ཡི་ནང་དུ་རྡོ་བཏིང་བཞག་པ་དེ་དཔེར་ན་མཉམ་པོ་དེ་འདྲ་འདུག་བ། དེ་ག་ནང་བཞིན་དེ་ཡང་ཅིག་ཐུན་མཚམས་ཐུན་མཚམས་དེ་འདྲ་མེད་པར་ཁོ་འབེན་འདྲ་ཡང་རང་བཞིན་གཅིག་གི་ཕ་ཤིང་སྒོ་འདྲ་བོ་གཅིག་གི་དེ་འདྲའི་གི་ཁོད་མཉམ་པོ་ཞིག་བྱས་པ་ཡིན་ན། ད་དེ་ག་རེ་ཟེར་ན། དག་བྱེད་དེ་ནི་ལྷ་དང་སྣ་ཚོགས་ལྷ་དབང་ལྷ་ཡི་གཟུགས་ཤར་ཏེ། ད་དེ་དག་པའི་ཆེད་ཟེར། ད་འཛམ་བུ་གླིང་འདི་ཤིན་ཏུ་དག་པོ་དྲི་མ་མེད་པ་དེ་འདྲ་ཡིན་དུས། ཨ་ནི་རི་རབ་ཀྱི་རྩེ་ལ་ཡོད་པའི་ང་ཚོ་རི་རབ་ཀྱི་ལྷོ་གི་ཕྱོགས་ལ་ཡོད་རེད། རི་རབ་ཀྱི་ལྷོ་གི་ཕྱོགས་ལ། ང་ཚོ་ལྷོ་འཛམ་བུ་གླིང་ཟེར་ཡ་དེ་རེད་བ། ཨ་ནི་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་ནས་གླིང་བཞི་ཡོད་རེད་བ། ད་རི་རབ་ཀྱི་རྩེ་ལ་ཡོད་པའི་གི་སུམ་ཅུ་རྩ་གསུམ་གྱི་ཨ་ནི་གྲོང་ཁྱེར་གྱི་གཟུགས་བརྙན་དེ་དེ་ནི་མར་ཤར་ཡོང་གི་རེད། གྲོང་ཁྱེར་གྱི་གཟུགས་བརྙན་དེ་དཔེར་ན་མེ་ལོང་ནང་གི་ང་རང་གདོང་པ་ཤར་བ་ནང་བཞིན། དག་བྱེད་དེ་ནི་ལྷ་དང་སྣ་ཚོགས་ལྷ་དབང་ལྷ་ཡི་གཟུགས་ཤར་ཏེ་ཞེས་བྱ། ལྷ་དབང་ལྷ་ཡི་གཟུགས་ཤར་ཏེ། རིམ་གྱིས་ས་ཡི་ཡོན་ཏན་བྲལ་ཕྱིར། དེ་ནི་སླར་ཡང་མི་སྣང་འགྱུར་ཞེས། ད་འདི་དང་པོ་དེ། ད་གཟུགས་བརྙན་ཡོངས་སུ་རྫོགས་པ་ཤར་ནས་མཐོང་བ་ཅིག་རེད་བ། དཔེར་ན་རྨི་ལམ་འདྲ་བོ་ཅིག་ཡང་ན་ནི་ང་ཚོའི་ལྟད་མོ་འདྲ་བོ་ཅིག་དེ་འདྲ་ཅིག་ལ་སོ་སོ་གི་འདི་བསྡད་བསྡད་དུས་འཛམ་བུ་གླིང་ཡོངས་སུ་རྫོགས་པ་འདི་རིན་པོ་ཆེ་གི་རང་བཞིན་ངོས་ཡངས་པ་ཤིན་ཏུ་ཁོད་མཉམ་པོ་དྲི་མ་མེད་པ་དེ་འདྲ་ཅིག་ཆགས། ད་དེ་དྲི་མ་མེད་པ་དེའི་སྟེང་དུ་ལ་དེ་ནི་སུམ་ཅུ་རྩ་གསུམ་གྱི་ཡོན་ཏན་གྲོང་ཁྱེར་དང་མི་དང་གར་དང་ལྷ་དང་ག་རེ་ཡོད་པ་ཚང་མ་དེའི་ནང་དུ་ང་རང་གི་ད་གློག་བརྙན་ནང་ལ་མཐོང་བ་ནང་བཞིན་གྱི་ཆ་ཚང་ཅིག་མཐོང་བ་བྱས། མཐོང་དུས་དེ་ནས་མཐོང་ཚར་དུས་དེ་འདྲ་ཅིག་མཐོང་ནས་ག་རེ་བྱས་ཟེར་ན། རིམ་གྱིས་ས་ཡི་ཡོན་ཏན་བྲལ་ཡི་ཕྱིར། སླར་ཡང་དེ་ནི་མི་སྣང་འགྱུར། ད་རིམ་གྱིས་ཡང་དེ་ས་གཞི་གི་སྟེང་དུ་ངོས་མཉམ་པ་དེ་ཕར་མེད་པ་ཆགས་ནས། ད་དེང་སང་ང་རང་ཚོ་ས་ཆ་ག་འདྲ་འདུག་ན་དེ་འདྲ་འདྲ་བོ་ཅིག་ཆགས་སོང་ན་ཁོ་སྣང་རྒྱུ་མེད་པ་ཆགས་འགྲོ་གི་ཡོད་རེད། སྣང་རྒྱུ་མེད་པ་མི་སྣང་བར་འགྱུར་ཞེས་བྱ་བ། དཔེར་ན་གློག་བརྙན་འདྲ་བོ་ཡིན་ན་གློག་བརྙན་གྱི་ཕ་གི་ཤེལ་སྒོ་གི་ནང་དུ་ད་ཁོ་གློག་བརྙན་ཆ་ཚང་ལྟ། དེ་ནས་ལྟ་ནས་གློག་འདྲ་བོ་ཤི་སོང་ན་དེ་ཡང་ཁོ་མི་སྣང་བ་མཐོང་རྒྱུ་མེད་པ་ཆགས་འགྲོ་གི་རེད་བ། འོ་དཔེར་ན་ཕ་གི་དེའི་ནང་དུ་མཐོང་རྒྱུ་མེད་པ་མི་སྣང་བ་ཉིད་དུ་འགྱུར་ཞེས་དཔེ་དེ་འདྲ་ཞིག་བཤད་ཀྱི་རེད། ད་འདི་གི་དེ་འདྲ་ཅིག་བྱས་པ་ཡིན་ན་དེ་གི་དཔེ་དེ་གི་བྱེད་ལས་གང་བྱེད་ཀྱི་ཡོད་རེད་ཟེར་བ། ད་འཛམ་བུ་གླིང་གི་ས་ཡི་གི་སྟེང་དུ་ངོས་མཉམ་པ་བྱས་ནས་སུམ་ཅུ་རྩ་གསུམ་གྱི་ཁྱད་ཆོས་ཚང་མ་མི་རྣམས་ཀྱིས་མཐོང་བ་ཡིན་ན། ད་མི་རྣམས་ལ་ག་རེ་ཅིག་ཕན་ག་རེ་ཐོགས་ཀྱི་ཡོད་རེད་ཟེར་ན་དེ་བཤད་ཀྱི་རེད། དེ་དངོས་ཐོབ་ཕྱིར་བསྙེན་གནས་བརྟུལ་ཞུགས། ངེས་པར་སྦྱིན་སོགས་ལ་སོགས་པ། བུད་མེད་ཀྱིས་སོགས་དམན་པའི་སེམས་ཀྱི་མེ་ཏོག་ལ་སོགས་ཐོབ་པ་ལྟར། དེ་དངོས་ཐོབ་ཕྱིར་ཞེས། སུམ་ཅུ་རྩ་གསུམ་གྱི་དེའི་དངོས་པོ་ལྷ་ཡི་གི་ལུས་རྟེན་ཐོབ་པར་བྱ་བའི་ཆེད་དུ་ད་མི་རྣམས་ཀྱིས་ཤིན་ཏུ་ཡིད་སྨོན་བྱེད་ཀྱི་རེད་བ། ད་འཛམ་བུ་གླིང་གི་མི་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་སུམ་ཅུ་རྩ་གསུམ་གྱི་དེ་ནི་ལྷ་དེ་ཚོ་ཁོ་ཚོ་ལོངས་སྤྱོད་ཆེ་ཡ་ཡོད་རེད་ལ། བདེ་ཡ་ཆེ་ཡ་ཡོད་རེད་ལ། ཚེ་རིང་ཡ་ཡོད་རེད། དེ་ནས་ཅིག་སྐྱིད་པོ་དེ་འདྲ་ཡོད་རེད། དེ་ཡིན་དུས་ད་དེ་སུམ་ཅུ་རྩ་གསུམ་གྱི་གནས་དེའི་དངོས་པོ་ལྷ་ཡི་གི་ལུས་རྟེན་སུམ་ཅུ་རྩ་གསུམ་གྱི་གནས་སུ་ལུས་ཐོབ་པར་བྱ་བའི་ཕྱིར་དུ་ཞེས། ལུས་ཐོབ་དགོས་ཀྱི་འདུག་བསམ་ནས་དེ་ནས་གང་ཅི་ཐོབ་ཀྱི་རེད་ཟེར་ན། ད་བསྙེན་གནས་བསྡད། དེ་ནས་དགེ་བ་སྒྲུབ། དེ་འདྲ་བྱས་ན་སུམ་ཅུ་རྩ་གསུམ་ལ་སྐྱེ་གི་རེད་ཟེར་དུས། བསྙེན་གནས་བརྟུལ་ཞུགས་ངེས་པར་སྦྱིན་སོགས་ལ་སོགས་པའི་བསྙེན་གནས་བསྡད། མི་ལ་སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་རྩོམ། དེ་འདྲ་བྱས་ནས་དགེ་བ་སྒྲུབ་ཀྱི་ཡོད་རེད། ལ་སོགས་པ་ཞེས་ཁོ་དེ་སུམ་ཅུ་རྩ་གསུམ་གྱི་ཁྱད་ཆོས་དེ་མེ་ལོང་ནང་གི་མཐོང་བའི་གི་རྐྱེན་བྱས་ནས། ད་དེ་ན་སྐྱེ་དགོས་ཀྱི་འདུག་ཟེར། དེ་ན་སྐྱེ་བ་ལ་རྒྱུ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་དགེ་བ་སྒྲུབ་དགོས་ཀྱི་རེད་ཟེར་ནས་མི་རྣམས་ཀྱིས་དགེ་བ་སྒྲུབ་ཀྱི་ཡོད་རེད་ཟེར། བུད་མེད་སྐྱེས་ཚོགས་དམན་པའི་སེམས་ནི་མེ་ཏོག་ལ་སོགས་ཐོབ་པ་ལྟར་ཞེས། བུད་མེད་དམ་སྐྱེས་པ་ཚོགས་ཟེར། ད་བུད་མེད་ཡིན་ན་རེད། སྐྱེས་པ་ཡིན་ན་རེད། དེ་དག་ཐམས་ཅད་ད་དེ་ན་སྐྱེ་བ་ཤོག་ཟེར་ནས་སྨོན་ལམ་བཏབ། སུམ་ཅུ་རྩ་གསུམ་དེ་ན་གི་ས་དེ་འདྲ་སྐྱིད་པོ་ཞིག་འདུག་འོ་དེ་ན་ང་མགྱོགས་པོ་མགྱོགས་པོ་ཉིད་དུ་དེའི་ས་དེ་ལ་སྐྱེ་བ་ཤོག་ཟེར་ནས་སྨོན་ལམ་བཏབ། དེ་ནས་མེ་ཏོག་ཐོབ་པ་ལ་སོགས་པ་བྱེད་ཀྱི་ཡོད་རེད། ད་འདི་བྱེད་ལས་དེ་འདི་རེད། སུམ་ཅུ་རྩ་གསུམ་གྱི་གཟུགས་བརྙན་དེ་འཛམ་བུ་གླིང་དུ་དེ་ནས་ས་གཞི་གི་དག་པ་བྱས་ནས་དེའི་ངོས་སུ་མི་རྣམས་ཀྱིས་མཐོང་སོང་ན་ཕན་ག་རེ་བཏགས་ཀྱི་རེད་ཟེར་ན། མི་རྣམས་ཀྱིས་དེ་ནི་ཆོས་སྒྲུབ། སུམ་ཅུ་རྩ་གསུམ་ལ་སྐྱེ་བའི་གི་ཆེད་དུ་ནི་དགེ་བ་སྒྲུབ་ཀྱི་ཡོད་རེད་ཟེར། དེ་རེད། དགེ་བ་སྒྲུབ་ཀྱི་ཡོད་རེད། ད་དེ་དཔེ་རེད། དཔེ། དཔེ་ཇི་ལྟ་བ་དེ་བཞིན་དུ། ད་དོན་དག་བཤད་ཀྱི་རེད། འདི་སྐྱེ་འགག་ཏུ་སྣང་ཡང་སྐྱེ་འགག་མེད་པ་ཟེར་གྱི་དེ། ད་ད་ལྟ་མེ་ལོང་གི་ནང་དུ་སུམ་ཅུ་རྩ་གསུམ་གྱི་ལྷ་དབང་པོ་བརྒྱ་བྱིན་དང་བཅས་པ་ཚང་མ་གཅིག་གི་སྣང་ནས་དང་པོ་ཚུར་སྐྱེ་བ་འདྲ་པོ་བྱེད། དེ་ནས་ཁོ་ས་གི་ཡོན་ཏན་དུ་མེད་སོང་ན། དེ་ནས་མི་སྣང་བ་རེད་ནས་འགག་པ་ལྟ་བུ་ཅིག་སྣང་དུ་ཡོད་དེ། ཁོ་དེ་གཟུགས་བརྙན་དེ་སྐྱེ་འགག་བྱེད་ཀྱི་ཡོད་རེད་མ་གཏོགས་སུམ་ཅུ་རྩ་གསུམ་གྱི་གནས་སུ་ལྷ་ཡི་དེ་ཚོ་སྐྱེ་བ་དང་འགག་པ་དེ་འདྲའི་གང་ཡང་ཡོང་གི་ཡོད་མ་རེད། འཁོར་གསུམ་ཡ་གི་བསྡད་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། སྐྱེ་འགག་ཡོད་མ་རེད་ཟེར་དེ་རེད། དཔེར་ན་ལྟད་མོ་འདྲ་བོ་ཞིག་འཁྲབ་པ་ཡིན་ན། དེའི་ནང་དུ་མི་གཅིག་གིས་འཁྲུག་པ་བརྒྱབ་ནས་དེ་ཁོ་ཤི་སྐྱེ་དེ་འདྲ་བྱས་ནས་ཁོ་ལྟད་མོ་ནང་ཕར་འཁྲབ་ནས་ཙམ་རེད་མ་གཏོགས་མི་ཁོ་རང་ཤི་ཡོད་མ་རེད་བ། ཁོ་ཤི་ཡོད་མ་རེད་དེ་ཕར་ནས་ཤི་ཧ་བྱས་དེ་ནས་ཁོ་སྐྱེ་དེ་འདྲ་མི་འདྲ་འཁྲབ་ཡོད་རེད། འོ་དཔེ་དེ་ག་ནང་བཞིན་རེད་ཟེར་གྱི་རེད། མཐོང་བ་ལྟར་དུ་ཟེར། དག་པ་བཻ་ཌཱུརྱ་འདྲ་བའི་སེམས་ལ་སྣང་བའི་ཐུན་མོང་ཐོབ་བྱའི་ཕྱིར་རེད་ཞེས། ད་འདིའི་དོན་དག་ག་རེ་ཟེར་ན། དག་པ་བཻ་ཌཱུརྱ་དང་འདྲ་བའི་གི་སེམས་ལ་སྣང་བའི་ཟེར་ད། བཻ་ཌཱུརྱ་གི་ནང་བཞིན་དྲི་མ་མེད་པ་དེ་ང་རང་སེམས་ལ་དཔེ་བཞག་པ་ཡིན་ན། སེམས་ལ་དྲི་མ་མེད་པ། མ་དད་པའི་གི་དྲི་མ་མེད་པ། སངས་རྒྱས་ལ་དད་པ་ཡོད་པ། མ་དད་པའི་གི་དྲི་མ་དང་བཅས་པ་ཡིན་ན་སངས་རྒྱས་དེ་ཡག་པོ་རེད་བསམ་བསམ་གི་དད་པ་བཞག་ཐུབ་གི་མ་རེད། དད་པ་ཡོང་གི་མ་རེད་ལ། སངས་རྒྱས་ལ་ཐོབ་འདོད་ཀྱི་བློ་ཡང་ཡོང་གི་ཡོད་མ་རེད། དེ་ཡིན་དུས་མ་དད་པའི་གི་ཉོན་མོངས་པ་གི་དྲི་མ་མེད་པ། བཻ་ཌཱུརྱ་དང་འདྲ་བའི་གི་རང་གི་སེམས་ལ་ཞེས། སྣང་བའི་ཐུན་མོང་ཐོབ་པར་བྱ་བའི། སྣང་བའི་ཐུབ་པའི་དབང་པོ་དེ་ནི་དད་པ་བྱེད། ད་དེ་འདྲ་བོ་ཅིག་ང་རང་ཐོབ་དགོས་ཀྱི་འདུག་བསམ་ནས་ཐོབ་པར་བྱ་བའི་གི་ཆེད་དུ་རོ་ཞེས། དེ་ནི་དགེ་བ་སྒྲུབ་དགོས་རེད། དགེ་བ་ག་རེ་ཟེར་ན། རབ་དགར་སེམས་ལྡན་རྒྱལ་བའི་སྲས་རྣམས། དེ་བཞིན་སེམས་རབ་བསྐྱེད་པར་བགྱི། རབ་ཏུ་དགའ་བ་ཟེར་ན། འདི་སྟོན་པ་ལ་ཤིན་ཏུ་དགའ་བ། ཡང་ན་དད་པ། དེ་འདྲའི་ཡོད་པ་བྱས་ནས། དད་པ་དང་དགའ་བ་དང་ལྡན་པའི་སྒོ་ནས། སེམས་དང་ལྡན་པའི་སྒོ་ནས། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་བཞིན་སེམས་རབ་བསྐྱེད་པར་བགྱི། སེམས་བསྐྱེད་ནས། ད་ང་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་བྱེད་ཀྱི་ཡིན། བྱང་ཆུབ་ཀྱི་སེམས་བསྐྱེད་ནས། དེ་རིང་ནས་བཟུང་སྟེ་ད་སངས་རྒྱས་འདི་འདྲ་བོ་ཅིག་ང་རང་ཡང་ཐོབ་པར་བྱེད་ཀྱི་ཡིན། དཀའ་ལས་ག་རེ་རྒྱག་དགོས་ངས་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་སེམས་བསྐྱེད་པར་བྱེད་ཀྱི་རེད། བསྐྱེད་པར་བྱེད། ཇི་ལྟར་བཻ་ཌཱུརྱ་ས་གཞི་གཙང་མ་ལ། ལྷ་དབང་ལུས་ཀྱི་གཟུགས་བརྙན་སྣང་བ་ལྟར། དེ་བཞིན་འགྲོ་སེམས་ས་གཞི་གཙང་མ་ལ། ཐུབ་པའི་དབང་པོ་སྐུ་ཡི་གཟུགས་བརྙན་འཆར། ཞེས་བྱ་བ་སྟེ། ད་དེ་ཡང་གོང་དུ་དཔེའང་ཚུལ་ཇི་ལྟར་ན། བཻ་ཌཱུརྱ་ཡི་གི་ས་གཞི་གཙང་མ་ལ། འཛམ་བུ་གླིང་གི་བཻ་ཌཱུརྱ་ཡི་ལྟ་བུ་ས་གཞི་གཙང་མ་ལ་དཔེའི་སྐབས་སུ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ལུས་ཀྱི་གཟུགས་བརྙན་གྱི་སྣང་བ་ལྟར་དུ། དེ་བཞིན་དུ་འགྲོ་བའི་གི་སེམས། ཁམས་གསུམ་འཁོར་བའི་སེམས་ཅན་གྱི་འགྲོ་བའི་གི་སེམས་དེ་ལ་མ་དད་པའི་གི་ཨ་ནི་དྲི་མ་མེད་པ་ས་གཞི་གཙང་མ་ལྟ་བུ་དེ་ལ། ས་གཞི་གཙང་མ་ལྟ་བུ་དེ་ལ་ཟེར་ན་སེམས་ལ་མ་དད་པའི་གི་དྲི་མ་མེད་པ། ཉོན་མོངས་པ་མེད་པ་མེད་མཁན་གྱི་གང་ཟག་དེ་དག་ལ་ཐུབ་པའི་དབང་པོ་སྐུ་ཡི་གཟུགས་བརྙན་འཆར་ཞེས་བྱ་བ། སངས་རྒྱས་ཀྱི་དངོས་སུ་གཟུགས་སྐུ། སྤྲུལ་པའི་སྐུ་དེ་ཤར་གྱི་རེད། དངོས་གནས་ལོངས་སྤྱོད་རྫོགས་པའི་སྐུ་དེ་ཡ་གི་འོག་མིན་དུ་གྱུར་བ་རེད། ད་སོ་སོ་སྐྱེ་བོ་ནང་བཞིན་མཐོང་ཐུབ་ཀྱི་མ་རེད་བ། དེ་ཡི་གི་གཟུགས་བརྙན་དེ་བློ་ངོ་ལ་ཤར་གྱི་རེད་ཞེས་བྱ་བ། ཐུབ་པའི་དབང་པོ་སྐུ་ཡི་གཟུགས་བརྙན་འཆར། འགྲོ་བ་གཟུགས་བརྙན་འཆར་ནུས་རྙོག་མེད་དམ། རྙོག་པའི་རང་སེམས་རབ་འཇུག་དབང་གིས་འགྱུར། ཇི་ལྟར་འཇིག་རྟེན་དག་ནི་གཟུགས་སྣང་ལྟར། དེ་བཞིན་ཡོད་དམ་ཞིག་ཅེས་དེ་མི་ལྟར་ཞེས་བྱ་བ་སྟེ། ད་འགྲོ་བ་གཟུགས་བརྙན་འཆར་ནུས་རྙོག་མེད་དམ། རྙོག་པའི་གི་རང་བཞིན་རབ་འཇུག་དབང་གིས་འཇུག་ཟེར། ད་འདི་བཤད་གི་རེད། འགྲོ་བའི་གི་གཟུགས་བརྙན་འཆར་ནུས་ཟེར་གྱི་དེ། འགྲོ་བ་ཁ་ཤས་ལ་སངས་རྒྱས་ཀྱི་སྐུ་གཟུགས་དེ་ཤིན་ཏུ་མཛེས་མོ་དང་། དེ་ནི་ཡིད་དུ་འོང་བ་དེ་འདྲས་ཀྱི་ཆགས་ཀྱི་ཡོད་རེད། དེའི་ཆགས་པ་དེ་ག་རེ་ཆགས་མཁན་དེ། རང་གི་སེམས་ལ་མ་དད་པའི་གི་དྲི་མ་མེད་མཁན། སངས་རྒྱས་ལ་དད་པ་ཡོད་མཁན་དེ་གི་སངས་རྒྱས་ཡིད་དུ་འོང་བ་ཞིག་ཆགས་ཀྱི་ཡོད་རེད་ཟེར། གང་ལྟར། ཁ་ཤས་ལ་སངས་རྒྱས་ལ་དད་པ་ཡོད་མ་རེད། དད་པ་མེད་མཁན་དེ་ལ་ཨ་ནི་སངས་རྒྱས་ཀྱི་གཟུགས་བརྙན་དེ་ཡིད་དུ་འོང་བ་ཞིག་ཆགས་ཀྱི་ཡོད་མ་རེད། ཆགས་ཐུབ་ཀྱི་མ་རེད། མ་དད་པའི་གི་དྲི་མ་དང་བཅས་མཁན་དེ་ལ། ད་དེ་དཔེར་ན་ག་རེ་རེད་ཟེར་ན། ད་ལྟ་ས་གཞི་གཙང་མ་དྲི་མ་མེད་པའི་གི་སྟེང་དུ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས་བརྙན་ཚང་མ་ཤར་ཐུབ་ཀྱི་ཡོད་རེད་བ། གཟུགས་བརྙན་ཚང་མ། དྲི་མ་དང་བཅས་པ་ཡིན་ན་དེ་ལ་གཟུགས་བརྙན་ཤར་གྱི་ཡོད་མ་རེད། དཔེར་ན་དེ་ག་ནང་བཞིན་རེད། དཔེར་ན་ཤེལ་སྒོ་འདྲ་བོ་ཞིག་ན་ཤེལ་སྒོ་ལ་དྲེག་པ་འཁོད་དེ་ཡོད་ན་ང་རང་གི་གཟུགས་བརྙན་དེ་ཆ་ཚང་དུ་ཕར་ཤར་ཐུབ་ཀྱི་ཡོད་མ་རེད། དྲེག་པ་མེད་ན་ངེད་ཀྱི་གཟུགས་བརྙན་དེ་ཆ་ཚང་ཕར་ཤར་ཐུབ་ཀྱི་ཡོད། དེ་ག་ནང་བཞིན་ང་རང་སེམས་ཀྱི་སྟེང་དུ་ཉོན་མོངས་པའི་དྲི་མ་མེད་པ། མ་དད་པའི་གི་དྲི་མ་མེད་པ་ཡིན་ན་སངས་རྒྱས་ལ་ཁྱད་ཆོས་ཀྱི་ཡོན་ཏན་གང་ཡོད་པ་དེ་དག་ཐམས་ཅད་སེམས་ཀྱི་སྟེང་དུ་འཆར་ཐུབ་ཀྱི་ཡོད་རེད། དད་པ་བཞག་ཐུབ་ཀྱི་ཡོད་རེད། མ་དད་པའི་གི་དྲི་མ་དང་བཅས་པ་སྐྱེ་བ་སྔ་མའི་གི་གནས་སུ་ད་ཅིག་སོ་སོ་བག་ཆགས་ངན་པ་གི་དེ་འདྲའི་ལས་ངན་གྱི་དབང་གིས་ཨ་ནི་ཅིག་དེ་འདྲའི་ཡོད་ན། ཉོན་མོངས་པའི་དྲི་མ་དང་བཅས་པ་ཡིན་ན་སངས་རྒྱས་ཀྱི་སྐུ་གཟུགས་དེ་ཡོན་ཏན་དང་ལྡན་པ། མཚན་བཟང་པོ་32། དཔེ་བྱད་བཟང་པོ་80ལ་སོགས་པ་སྤྲས་ལྡན་མཁན་གྱི་སྐུ་དེ། དེ་ནི་མཛེས་མོ་ཡིན་པ་དེ་འདྲ་ཅིག་སྣང་གི་མ་རེད་ཞེས་པའི་དོན་དག་རེད། དེ་རེད། རྙོག་པའི་རང་སེམས་རབ་འཇུག་དབང་གིས་འཇུག་ཅེས། རྙོག་པ་ཟེར་ན་སེམས་རྙོག་པ་དང་བཅས་པ། སེམས་དྲི་མ་དང་བཅས་པ། ཆུ་རྙོག་པ་ཟེར་ན་ཆུ་ནང་ས་རྡུལ་ལ་སོགས་པའི་ཁྱེར་སོང་ནས་ཆུ་རྙོག་པ་རེད། ཆུ་གཙང་མ་མ་རེད་ཟེར་གི་རེད་བ། དེ་ག་ནང་བཞིན་སེམས་དེ་རང་གི་སེམས་ལ་ཉོན་མོངས་པའི་གི་དྲི་མ་དང་བཅས་པ། མ་དད་པའི་གི་དྲི་མ་དང་བཅས་པ། འོ་དེ་འདྲས་ཀྱི་ཅིག་ལྟ་བ་ངན་པ་ཡོད་མཁན་ཡིན་ན་སངས་རྒྱས་དེ་རང་གི་སེམས་ཀྱི་སྟེང་དུ་ཡོན་ཏན་ཡོད་པ་ཅིག་ཤར་ཐུབ་ཀྱི་མ་རེད། རང་གི་སེམས་ལ་སྙོམས་པའི་གི་དྲི་མ་མེད་ན་སངས་རྒྱས་ཡོན་ཏན་ཡོད་པ་ཅིག་ཆགས་ཐུབ་ཀྱི་རེད། འོ་དཔེ་དེ་བཤད་ཀྱི་ཡོད། ད་དེ་སངས་རྒྱས་ཁོ་རང་གི་ཡོན་ཏན་ཡོད་མི་ཡོད་སྐྱོན་ཡོད་མི་ཡོད་ཆགས་ཐུབ་མི་ཐུབ་སྐད་ཆ་མ་རེད། ང་རང་གི་སངས་རྒྱས་ལ་ཡོན་ཏན་གྱི་ཡོད་མི་ཡོད་ཟེར་གྱི་དེ་ང་རང་གི་སེམས་ཀྱི་སྟེང་དུ་དྲི་མ་ཡོད་མི་ཡོད་ཀྱི་ཀུན་ནས་ཤར་ཐུབ་མི་ཐུབ་རེད་མ་གཏོགས་སངས་རྒྱས་ལ་སྐབས་རེ་ཡོན་ཏན་ཡོད་པ་དང་མེད་པ་འདྲ་བོ་དེ་འདྲའི་གང་ཡང་ཆགས་ཡ་ཡོད་མ་རེད། སངས་རྒྱས་ཁོ་རང་དེ་ནི་སངས་རྒྱས་ཟིན་པ་ཡིན་དུས་ཡོན་ཏན་ཡོད་ཡོད་པ་ཞིག་རེད་ཟེར་བའི་དོན་དག་རེད། ཇི་ལྟར་འཇིག་རྟེན་དག་ནི་གཟུགས་སྣང་ལྟར། དེ་བཞིན་ཡོད་དང་ཞིག་ཅེས་དེ་མི་ལྟར་ཞེས་བྱ་བ་སྟེ། དཔེ་ཡང་ཚུལ་ཇི་ལྟར་ན་འཇིག་རྟེན་དག་ན་གཟུགས་སྣང་བ་ལྟར་དུ་རོ་ཞེས། འཇིག་རྟེན་དག་ན་གཟུགས་ཟེར་ནས་ད་ལྟ་གོང་དུ་བཤད་པའི་དཔེ་དེ་རེད། སུམ་ཅུ་རྩ་གསུམ་གྱི་གཟུགས་བརྙན་དེ་ས་གཞི་དག་པའི་གི་སྟེང་དུ་གཟུགས་སྣང་དང་པོ་ཡོད་ནས་ཡོད་པ་ཤར་བ་བྱས། དེ་ནས་ས་གཞི་གི་འདི་ཚོ་ཡོན་ཏན་གྱི་མེད་པ་དྲི་མ་གི་རང་བཞིན་རེད་སོང་ན་གཟུགས་བརྙན་གྱི་ཤར་རྒྱུ་མེད་པ་རེད་བ། གཟུགས་བརྙན་ཤར་རྒྱུ་མེད་པ་ལྟར་དུ་ཟེར། ཇི་ལྟར་འཇིག་རྟེན་དག་ན་གཟུགས་སྣང་ལྟར་ཞེས་བྱ་བ། ད་དེ་ཁོ་སུམ་ཅུ་རྩ་གསུམ་གྱི་ཡོན་ཏན་དེ་ས་གཞི་གི་སྟེང་དུ་ང་རང་གི་ཤར་རྒྱུ་ཡོད་མི་ཡོད་ཟེར་རྒྱུ་དེ་ས་ཁོ་རང་གི་སྟེང་དུ་དྲི་མ་དག་མི་དག་གི་ཤར་རྒྱུ་ཡོད་མི་ཡོད་རེད་གསུངས་རེད་མ་གཏོགས་པའི་གི་སུམ་ཅུ་རྩ་གསུམ་གྱི་ལྷ་དེ་ཚོ་ཡོད་མེད་ཀྱི་སྐད་ཆ་དེ་འདྲ་གང་ཡང་མ་རེད། རེད་བ། སུམ་ཅུ་རྩ་གསུམ་ལྷ་དེ་ཚོ་ཡོད་ཡོད་པ་རེད། ཁོ་རང་ཡོན་ཏན་དེ་ཡོད་ཡོད་པ་རེད་དེ། ང་ཚོའི་འཛམ་བུ་གླིང་ལ་སྐབས་ཀྱི་སྣང་རྒྱུ་ཡོད་ཟེར་དུས། ས་གཞི་དེ་བཻ་ཌཱུརྱ་གི་རང་བཞིན་དྲི་མ་མེད་པ་ཡིན་ན་ཨ་ནི་དེའི་སྟེང་དུ་སྣང་རྒྱུ་ཡོད་པ། ད་ས་གཞི་དེ་བཻ་ཌཱུརྱ་གི་རང་བཞིན་དྲི་མ་མེད་པ་མ་ཡིན་པ་ས་དེ་ཁོ་རང་དེང་སང་ནང་བཞིན་ཟེར་དགོས་རེད་བ། ད་རི་དང་ཅིག་ཤིང་དང་ཆུ་ཡོད་ས་དེ་འདྲ་ཅིག་རེད་སོང་ན་ཆུ་རྙོག་པ་འདྲ་བོ་དེ་འདྲ་ཡིན་ན་དེ་ནི་ཤར་ཡ་ཡོད་མ་རེད། འཛམ་ཡ་གི་སུམ་ཅུ་རྩ་གསུམ་གཟུགས་བརྙན་དེ་ཤར་རྒྱུ་ཡོད་མ་རེད་བ། ཤར་ཡ་ཡོད་མ་རེད་དེ། དེ་ག་རེ་རེད་ཟེར་ན་ཁོ་དེ་སུམ་ཅུ་རྩ་གསུམ་ལ་སྐྱེ་འགག་སུམ་ཅུ་རྩ་གསུམ་གྱི་ལྷ་དེ་ཚོ་ལ་སྐྱེ་འགག་ཡོད་པ་དང་མེད་པ་དེ་འདྲའི་གང་ཡང་མ་རེད། ང་རང་ཚོ་གི་ས་གཞི་ཁོ་རང་ལ་གཟུགས་བརྙན་དེ་ཤར་བའི་གི་ཆ་རྐྱེན་ཚང་བ་དང་མི་ཚང་བ་དེའི་གི་དབང་གིས་ཨ་ནི་སྐྱེ་འགག་ཏུ་སྣང་བསྡད་ཀྱི་ཡོད་རེད་ཟེར་དེ་རེད། འོ་དེ་བཞིན་ཡོད་དང་འཇིག་ཅེས་དེ་མི་ལྟ་ཞེས། དཔེ་ཇི་ལྟ་བ་དེ་བཞིན་དུ་སངས་རྒྱས་སྐབས་རེ་གཟུགས་སྐུ་དངོས་སུ་འཇིག་ནས་ཡོད་པ་སྣང་བ། སྐབས་རེ་གཟུགས་སྐུ་འཇིག་རྒྱུ་མེད་པ་ལྟ་བུ་དེ་ང་རང་གི་སེམས་ཀྱི་སྟེང་དུ་དེ་ནི་དྲི་མ་ཡོད་མེད་ཡང་ན་ལས་དག་པ་མི་དག་པ། ཅིག་སངས་རྒྱས་མཇལ་བའི་གི་བསོད་ནམས་དང་ལས་ཡོད་ན་སངས་རྒྱས་དངོས་སུ་མཇལ་གྱི་ཡོད་རེད། ང་རང་གི། ང་རང་ལ་སངས་རྒྱས་དང་མཇལ་བའི་གི་བསོད་ནམས་དང་ལས་མེད་ན་དངོས་སུ་མི་མཇལ་བ་རེད་མ་གཏོགས་པའི་གི་སངས་རྒྱས་ཡོད་པ་དང་མེད་པ་དེ་འདྲའི་ཆགས་ཡོད་མ་རེད། སངས་རྒྱས་ཁོ་རང་ལོངས་སྤྱོད་རྫོགས་པའི་སྐུ་དེ་བཞུགས་བཞུགས་པ་རེད། ཡིན་ན་ཡང་། དེ་སྣང་མི་སྣང་ཟེར་རྒྱུ་དེ་གང་ལྟར་སོ་སོ་གི་ལས་ཡོད་མེད་ཡོད་ཀྱི་སྒང་ནས་སངས་རྒྱས་ཀྱི་ཡོད་མེད་སྣང་གི་རེད་མ་གཏོགས་སངས་རྒྱས་སྐབས་རེ་ཡོད་པ་དང་སྐབས་རེ་མེད་པ་ལྟ་བུ་དེ་འདྲའི་སྐྱེ་འགག་སྣང་གི་མ་རེད། སྐྱེ་འགག་མངའ་གི་མ་རེད་ཞེས་པའི་དོན་དག་རེད། འོ་དེ་རེད། དེ་བཞིན་ཡོད། དེ་བཞིན་ཡོད་དང་འཇིག་ཅེས་དེ་མི་ལྟ་ར་ཞེས་བྱ་བ། འོ་འདི་གི་ད་དོན་དག་སྐུ་ཡི་གི་སྤྲུལ་པ་བརྒྱ་བྱིན་དང་མཚུངས་པ། སངས་རྒྱས་ཀྱི་སྐུ། སྐུ་དེ་ག་རེ་རེད་ཟེར་ན། བརྒྱ་བྱིན་དང་མཚུངས་པ། ལྷ་དབང་པོ་བརྒྱ་བྱིན་དང་མཚུངས་པ་གི། ད་དེ་དཔེ་བཞག་པ་རེད། དེ་དཔེ་དེ་གཉིས་སྒོ་ནས། ག་རེ་རེད་ཟེར་ན། རྣམ་རྟོག་མེད་པ་དང་སྐྱེ་འགག་མེད་པ། འོ་ད་དེ་དཔེ་དོན་གཉིས་དེ་སྦྱར་ནས་ཁོ་ཅིག་མ་ག་ལེ་ཅིག་བལྟས་པ་ཡིན་ན། ལས་སླ་པོ་འདྲ་ཅིག་རེད་དེ། དཔེ་དོན་ཅིག་སྦྱར་ནས་བཤད་པ། ད་རྩ་བའི་ས་བཅད་གཉིས་པ་དེ་རེད། གསུང་ལེགས་པར་འདོམས་པ་ལྷ་ཡི་རྔ་བོ་ཆེ་དང་ཆོས་མཚུངས་པ་ཟེར་གྱི་དེ། སངས་རྒྱས་ཀྱི་གསུང་དེ་ལྷ་ཡི་རྔ་བོ་ཆེ་དང་ཆོས་མཚུངས་པ་རེད། དེ་ཡིན་དུས་འདི་ལ་ས་བཅད་ཁ་ཤས་ཤིག་འདུག་གསུང་ལེགས་པར་འདོམས་པ་ལྷ་ཡི་རྔ་བོ་ཆེ་དང་ཆོས་མཚུངས་པ་དེ་ལ། ཆོས་ཀྱི་རྔ་སྒྲ་དང་ཆོས་མཚུངས་པ། སིལ་སྙན་དང་ཆོས་མི་མཚུངས་པ། དེ་ནི་ག་རེ་གཅིག་ཡོད་རེད། གསུམ་ཡོད་རེད། དེ་ཡིན་དུས་དང་པོ། ཆོས་ཀྱི་རྔ་སྒྲ་དང་ཆོས་མཚུངས་པ་ཟེར་གྱི་དེ་རེད། ཇི་ལྟར་ལྷ་རྣམས་ཀྱིས་སྔོན་གྱི་དཀར་པོའི་མཐུ་ཡིས་ནི། འབད་དང་གནས་དང་ཡིད་གཟུགས་དང་། རྣམ་པར་རྟོག་པ་མེད་བཞིན་དུ། མི་རྟག་སྡུག་བསྔལ་བདག་མེད་དང་། ཞི་བའི་སྒྲ་ཡིས་བག་མེད་པའི། ལྷ་རྣམས་ཐམས་ཅད་ཡང་དང་ཡང་། ཆོས་ཀྱི་རྔས་ནི་བསྐུལ་བྱེད་ལྟ་ཞེས་བྱ་བ། ད་འདི་དཔེ་བྱ་བ་རེད། དཔེ། དཔེ་ཡང་ཚུལ་ཇི་ལྟར་ན། ལྷ་ཡི་ནང་ན་ཡང་ལྷ་ད་ལྟ་33་ད་ལྟ་བཤད་དེ་ཡིན་པ་དེ་རེད། མངོན་པ་གི་གཟུགས་ཙམ་ཁེ་ཡོད་ཡིན་ན་ད་ཧ་གོ་གི་རེད། མངོན་པ་ལྟ་མ་མྱོང་མཁན་སྤུག་ཚོ། ཡིན་ན་33་གི་གནས་སུ་ཟེར། རི་རབ་ཀྱི་རྩེ་གི་33་གི་གནས་སུ། ལྷ་ཡི་ནང་གི་ལྷ་རྣམས་ཀྱིས། སྔོན་གྱི་དཀར་པོ་དེ་ནི་ད་ལྷ་རྣམས་ཀྱི་ཕྱི་མཐུན་གྱི་ལས་ཀྱི། ལྷ་རྣམས་ཕྱི་ཡི་གི་མཐུན་གྱི་ལས་ཀྱི་སྔ་མའི་དཀར་པོ་གི་ལས་དགེ་བ། དགེ་བ་དེ་འདྲའི་གི་མཐུ་ཡིས་ནི། འབད་དང་གནས་དང་ཡིད་གཟུགས་དང་རྣམ་པར་རྟོག་པ་མེད་བཞིན་དུ། ད་འདི་ལྷ་ཡི་རྔ་བོ་ཆེ་དེ་གི་སྒྲ་གྲག་དགོས་བསམ་བསམ་འབད་པ་ཡོད་མ་རེད། འབད་པ་དང་། གནས་ཟེར་ན་ལྷ་ཡི་རྔ་བོ་ཆེ་དེ་གནས་བཞག་ས་འདྲ་བོ་ཞིག་དགོས་ཀྱི་མ་རེད། ང་ཚོ་འདི་ཚོ་རྔ་འདྲ་ཅིག་ན་ཅིག་བཞག་ས་ཞིག་དགོས་རེད། ཡང་ན་ཡར་བཏགས་ས། བར་སྣང་ཁ་ཡར་བཏགས་ས་གི་ཅིག་ཐག་པ་འདྲ་ཞིག་དགོས་རེད། དེ་འདྲའི་ཡང་གང་ཡང་མི་དགོས་པ། བཞག་ས་ཡང་མི་དགོས་པ། ཁོ་ནམ་མཁའ་སྟོང་པ་ལ་དེ་འདྲའི་ཅིག་བསྡད་ཀྱི་ཡོད་རེད། དེ་རེད། གནས། འབད་དང་གནས་དང་། ཡིད་གཟུགས། ཡིད་ཟེར་ན་ཡང་ཅིག་བསམ་བློ་བཏང་ནས་དེ་གི་རྔ་བོ་ཆེ་གི་སྒྲ་དེ་གི་སྒྲ་གྲག་དགོས་བསམ་བསམ་གི་ཁོ་སེམས་ཡོད་མ་རེད་ཟེར་གི་རེད། གང་ལྟར་རྔ་བོ་ཆེ་དེ་ལ་ཡིད་ཡོད་མ་རེད། གཟུགས་ཟེར་ན་དེ་ལ་ཡང་བཞག་ས་གི་གཟུགས་ཀྱི་རྣམ་པ་དེ་འདྲ་ཡང་ཡོད་མ་རེད། གཟུགས་ཅན་དེ་འདྲ་མིན་པ་འདྲ། དེ་ནས་རྣམ་པར་རྟོག་པ་ཡང་ཡོད་མ་རེད་ཟེར། རྣམ་པར་རྟོག་པ་ཡང་མེད་བཞིན་དུ། ད་འདི་རྔ་བོ་ཆེ་ག་རེ་ཟེར་ན། ཆོས་བཤད་འོང་གི་ཡོད་རེད། དུས་དུས་སུ། ད་ལྷ་རྣམས་ལ་དཔེར་ན་འདོད་ཡོན་ལ་ལོངས་སྤྱོད་ནས་སྐྱིད་པོ་རྐྱང་རྐྱང་བཏང་ནས་ད་དཀའ་ངལ་རྩ་ནས་ཡོད་མ་རེད། འདོད་ཡོན་ལ་ལོངས་སྤྱོད་ནས་ཆོས་སྒྲུབ་ཀྱི་ཡོད་མ་རེད། ཁོ་ཚོ་ད་སྐྱིད་པོ་སྐྱིད་རེད་ནས་སྡུག་བསྔལ་དང་དཀའ་ངལ་དང་རྩ་ནས་མེད་ཚར་ཏེ། དེ་ནས་འདོད་ཡོན་ལ་ལོངས་སྤྱོད་ནས་ད་དེ་འདྲའི་བསྡད་བསྡད་ཡ་རེད་མ་གཏོགས་ཆོས་སྒྲུབ་ཀྱི་ཡོད་མ་རེད། ཆོས་མི་སྒྲུབ་དུས་ཆོས་སྒྲུབ་ཟེར་ནས་ཆོས་ལ་བསྐུལ་བའི་གི་ཆེད་དུ་དེ་ནས་ལྷ་ཡི་རྔ་བོ་ཆེ་གི་ནམ་མཁའ་གི་སྒྲ་གྲག་འོང་གི་ཡོད་རེད། ལྷ་རྣམས། ད་སྒྲ་ག་འདྲ་གྲག་འོང་གི་ཡོད་རེད་ཟེར་ན། མི་རྟག་སྡུག་བསྔལ་བདག་མེད་དང་། ཞི་བའི་སྒྲ་ཡིས་བག་མེད་པའི། ལྷ་རྣམས་ཐམས་ཅད་ཡང་དང་ཡང་། ཆོས་ཀྱི་སྒྲ་ནི་བསྐུལ་བ་བྱེད། བསྐུལ་བྱེད་ལྟར་བྱེད། མི་རྟག་པ་ཟེར་ན་ཆོས་ཐམས་ཅད་མི་རྟག་པ་རེད་ཟེར། འདུ་བྱེད་ཐམས་ཅད་མི་རྟག་པ་རེད་ཟེར། ཆོས་སྒྲུབ་མ་གཏོགས་ཁྱོད་སོང་ཡང་ཤི་རྒྱུ་ཡོད་རེད་ཟེར་རྒྱུ་འདྲ་བོ་རེད། ལྷ་ཚོ་སོ་ཡང་མི་རྟག་པ་རེད་ཟེར། ག་ཞིག་གང་ནང་བཞིན་གྱི་ཚེ་ན་ཤི་འགྲོ་གི་རེད་ཟེར། མི་རྟག་པ། སྡུག་བསྔལ་བ་ཟེར་དུས་ཟག་བཅས་ཐམས་ཅད་སྡུག་བསྔལ་རེད་ཟེར། ཟག་བཅས་ཀྱི་ཡིན་ནས་བཟུང་སྟེ་ཚང་མ་སྡུག་བསྔལ་གྱི་རང་བཞིན། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གང་རུང་གི་སྡུག་བསྔལ་བ་ཡིན་པ། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཞི་བ་ཟེར་ན་མྱ་ངན་ལས་འདས་པ་ནི་ཞི་བ་རེད་ཟེར་ནས། གང་ལྟར་ཆོས་ཀྱི་སྡོམ་བཞི་ཟེར་གྱི་སྒྲ་ཡི་སྒོ་ནས། བག་མེད་པའི་ལྷ་རྣམས་ཟེར་ན་འདོད་ཡོན་ལ་བག་མེད་པར་ལོངས་སྤྱོད་བསྡད་མཁན་གྱི་33་གྱི་ལྷ་རྣམས་ཐམས་ཅད་ལ་ཡང་དང་ཡང་དུ་ཆོས་ཀྱི་རྔས་ནས། ཨ་ནི་ལྷ་རྣམས་ལ་ཆོས་སྒྲུབ་པ་བྱེད་པའི་གི་བསྐུལ་བ་བྱེད་ཀྱི་ཡོད་རེད་ཟེར། བསྐུལ་བ་བྱེད་པ་ལྟར་དུ་རུང་ཞིང་། ད་འདི་དཔེ་རེད། དཔེ་དོན་དག་ལ་ཧ་གོ་སོང་བ། ལས་སླ་པོ་ཞིག་རེད་འདུག་དེ་ཡོད་ས་དེ་33་གྱི་ཨ་ནི་ལྷ་ཡི་གི་བར་སྣང་ཁ་ལ་ཡོད་པ་རྔ་བོ་ཆེ་ཟེར་གྱི་དེ། སྒྲ་དེ་ཆོས་ཀྱི་སྡོམ་བཞི་གི་སྒྲ་གྲགས་ཡོད་པ། དགོས་པ་ག་རེ་ཟེར་ན། ལྷ་རྣམས་བག་མེད་ཀྱི་ལོངས་སྤྱོད་ནས་ཆོས་མི་སྒྲུབ་མཁན་དེ་ཚོ་ལ་ཆོས་སྒྲུབ་ཟེར་ནས། དེ་འདྲས་ཀྱི་ཀུན་སློང་ཡར་བཅོས་པའི་གི་ཆེད་དུ་ཨ་ནི། དུས་དུས་སུ་ལྷ་ཡི་རྔ་བོ་ཆེ་གི་སྒྲ་གྲགས་ཀྱི་ཡོད་རེད་ཟེར། ད་འདི་དཔེ་དེ་རེད། དཔེ་ཇི་ལྟ་བ་དེ་བཞིན་དུ། ཁྱབ་བདག་འབད་སོགས་དང་བྲལ་ཡང་འགྲོ་བ་མ་ལུས་པ། སངས་རྒྱས་གསུང་གིས་ཁྱབ་མཛད་དེ། སྐལ་ལྡན་རྣམས་ལ་ཆོས་བསྟན་ཏོ་ཞེས་བྱ་བ་དེ། དཔེ་ཇི་ལྟ་བ་དེ་བཞིན་དུ་ཁྱབ་བདག་ཟེར་ན་ཐམས་ཅད་ལ་ཁྱབ་པའི་བདག་ཉིད་ཅན་གྱི་སངས་རྒྱས། སངས་རྒྱས་ཀྱིས། འབད་སོགས་དང་འབད་པ་དང་བརྩོན་པ་དང་རྣམ་རྟོག་ལ་སོགས་པ་དང་བྲལ་ཡང་ཞེས། སངས་རྒྱས་ཀྱིས་ཆོས་གསུང་དགོས་བསམ་བསམ་གྱི་ཆོས་གསུང་དུས་འབད་རྩོལ་བྱས་ནས་དཀའ་ལས་ཡང་རྒྱག་དགོས་ཀྱི་ཡོད་མ་རེད། ཁ་སང་སངས་རྒྱས་ཀྱི་ཕྲིན་ལས་དེ། ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་གཉིས་སྒོ་ནས་བཤད་ཀྱི་ཡོད་ར། ལྷུན་གྱིས་གྲུབ་པ་ཟེར་ན་འབད་རྩོལ་མི་དགོས་པ། དེ་རེད། ཡིན་དུས་འབད་རྩོལ་སོགས་མི་དགོས་པ། རྣམ་རྟོག་མེད་པ་དང་བྲལ་ཡང་། འགྲོ་བ་མ་ལུས་པ་ཟེར་ནས་འགྲོ་བ་སེམས་ཅན་མ་ལུས་པ་ཐམས་ཅད་ལ་སངས་རྒྱས་གསུང་ནི་ཁྱབ་པར་མཛད་པ་སྟེ། ད་སངས་རྒྱས་ཀྱི་གསུང་ཆོས་གསུངས་པའི་སྐབས་སུ། ཅིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དག་དང་མི་ཡི་སྐད་ལ་སོགས་པ་སྐད་དང་མཐུན་པའི་གི་སྒོ་ནས་དེ་ནི་སངས་རྒྱས་ཀྱི་གསུང་གཅིག་ཡིན་ན་ཡང་དུ་མ་ཉིད་དུ་སོ་སོ་སོ་ལ་གོ་བ་དེ་འདྲ་གི་ཆོས་གསུང་གི་ཡོད་རེད། གསུང་བར་མཛད་པ་དེ་ཞེས། སྐལ་ལྡན་རྣམས་ལ་ཆོས་བསྟན་ཏོ་ཟེར་ནས་སྐལ་བ་དང་ལྡན་པ་རྣམས་ལ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་དེ་གིས་ཆོས་བསྟན་ཏོ་ཟེར། ད་ལྷ་ཡི་རྔ་བོ་ཆེ་གི་སྒྲ་ཡི་གི་ནི་ཆོས་ཀྱི་སྡོམ་བཞིའི་སྒོ་ནས་ལྷ་རྣམས་ལ་བག་མེད་ལ་བསྐུལ་བའི་ཆེད་དུ་ཆོས་ཀྱི་བཤད་པ་ནང་བཞིན་གྱི་སངས་རྒྱས་ཀྱིས་ཡང་འབད་རྩོལ་དང་རྣམ་རྟོག་མེད་བཞིན་དུ་ཆོས་ཐམས་ཅད་གདུལ་བྱ་སྐལ་བ་དང་ལྡན་པ་གདུལ་བྱ་ཐམས་ཅད་ལ་ཆོས་སྟོན་གྱི་རེད་གསུངས་པ་རེད། ཆོས་སྟོན་ཏོ་ཞེས། ད་ཆོས་སྟོན་ནས་ག་རེ་བྱེད་ཀྱི་རེད་ཟེར། དེའི་ཆོས་སྟོན་ནས་བྱེད་ལས་འདྲ་བོ་ཕན་ཐོགས་འདྲ་བོ་ག་ཡོད་རེད་ཟེར་ན། ཇི་ལྟར་ལྷ་རྣམས་ཀྱི་རྔ་སྒྲ་རང་གི་ལས་ལས་བྱུང་། དེ་བཞིན་འཇིག་རྟེན་ཐུབ་པའི་ཆོས། གསུང་བ་རང་གི་ལས་ལས་བྱུང་ཞེས་བྱ་བ་དེ། དེའི་རྒྱུ་རེད། ད་འོ་དེའི་རྒྱུ། དཔེའང་ཚུལ་ཇི་ལྟར་ན་ཟེར། ལྷ་ཡི་གི་ནང་དུ་ལྷ་ཡི་རྔ་བོ་ཆེ་ཞེས་བྱ་བ་དེ། རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྔ་སྒྲ་དེ་རང་གི་ལས་ལས་བྱུང་། ལྷ་རྣམས་ཀྱི་སྤྱི་མཐུན་གྱི་ལས་ལ་བརྟེན་ནས། ལྷ་རྣམས་ཀྱི་སྤྱི་མཐུན་གྱི་ལས་ལ་བརྟེན་ནས་ཀྱི་ལྷ་ཡི་རྔ་བོ་ཆེ་གི་སྒྲ་དེ་ཡོང་གི་ཡོད་རེད། ལས་ལས་བྱུང་བ་རེད་ཟེར། དཔེ་ཇི་ལྟ་བ་དེ་བཞིན་དུ་འཇིག་རྟེན་ཐུབ་པའི་ཆོས། འཇིག་རྟེན་གྱི་ཅིག་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ང་ཚོས་ཐོས་ཀྱི་ཡོད་པ་དེ་ག་རེ་རེད་ཟེར་ན། གསུང་བ་རང་གི་ལས་ལས་བྱུང་། འཇིག་རྟེན་པའི་སྤྱི་མཐུན་གྱི་ལས་ལ་བརྟེན་ནས། ང་རང་གི་སྐྱེ་བ་སྔ་མའི་སངས་རྒྱས་ཀྱི་གསུང་ཐོས་ཀྱི་ཡོད་པ་ལས་བསོད་ནམས་བསགས་ནས་དེ་ནི་སངས་རྒྱས་ཀྱི་ཆོས་དེ་ཐོས་ཀྱི་ཡོད་པ་དེ་ལས་ལ་བརྟེན་ནས་ཀྱི་བྱུང་བ་རེད་ཞེས་དེ་རེད། སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱིས་གསུང་བའི་སྐབས་སུ། སེམས་ཅན་འགའ་ཞིག་ལ་ཐོས་པ་དང་ཁ་ཤས་ལ་མི་ཐོས་པ་གང་ཡང་གསུང་གི་ཡོད་མ་རེད་དེ། ཁ་ཤས་ལ་ཐོས་ཀྱི་ཡོད་རེད། ཁ་ཤས་ལ་ཐོས་ཀྱི་ཡོད་མ་རེད། ད་ཐོས་མཁན་དེ་ག་རེ་ཟེར་ན། སྐྱེ་བ་སྔ་མའི་ང་རང་སངས་རྒྱས་མཐུན་པའི་གི་ལས་བཟང་པོ་བསགས་པ་ཡིན་དུས་ང་རང་གི་སངས་རྒྱས་གསུང་དེ་ཐོས་ཀྱི་ཡོད་རེད། འགའ་ཞིག་ལ་ཐོས་ཀྱི་ཡོད་མ་རེད། ལས་མ་བསགས་མཁན་དེ་ཚོ་ལ། ཡང་འགའ་ཞིག་ལ་སངས་རྒྱས་ཀྱི་གསུང་དེ་སྙན་པོ་ཅིག་ཡིད་དུ་འོང་བ་ཡག་པོ་ཅིག་གོ་གི་ཡོད་རེད། འགའ་ཞིག་གིས་ཡག་པོ་གོ་གི་ཡོད་མ་རེད། དེ་ཡི་གོ་མི་གོ་དེ་སངས་རྒྱས་ཀྱི་གསུང་ལ་སྙན་མི་སྙན་གྱི་ཁྱད་པར་ཡོད་མ་རེད་དེ། སོ་སོ་གི་ལས་བཟང་ངན་གྱི་སྒོ་ནས་སངས་རྒྱས་ཀྱི་གསུང་སྙན་པོ་སྙན་འོ་དེ་འདྲ་གོ་གི་ཡོད་རེད། ད་དེ་འདྲ་དེ་རེད། ད་དེའི་གསུང་དེ་གའི་དམ་དཔེ་སྙིང་པོ་དེ་བྱེད་ལས་ག་རེ་བྱེད་ཀྱི་ཡོད་ཟེར་ན་འདི་རེད། འབད་ནས་ལུས་དང་སེམས་བྲལ་བའི། དགྲ་དེ་ཇི་ལྟར་ཞི་སྒྲུབ་ལྟར། དེ་བཞིན་འབད་སོགས་དང་བྲལ་བའི། ཆོས་དེ་ཞི་བ་སྒྲུབ་པར་བྱེད་ཅེས་བྱ་བ་དེ། འབད་ནས་ལུས་དང་སེམས་བྲལ་བའི་གི་དགྲ་དེ། དགྲ་དེ་ཇི་ལྟར་སྒྲུབ་པ་ལྟར་དུ་རོ་ཟེར། འབད་ནས་མ་རེད། འབད་ནས་ཟེར་ན་ད་གང་ལྟར། འབད་ནས་ལུས་དང་སེམས་བྲལ་བའི་ཟེར་ན་འབད་པ་དང་བྲལ་བ། ལུས་ཡང་བྲལ་བ་སེམས་ཡང་བྲལ་བའི་གི་དགྲ་དེ་ཞེས་བྱ་བ་དེ་ཟེར་གི་རེད་མ་གཏོགས་འབད་རྩོལ་གྱིས་ཟེར་གི་འདུག་པ། དཔེར་ན་ལྷ་ཡི་རྔ་བོ་ཆེ་གི་སྒྲ་དེ་གི་སྒྲ་འདི་འདྲ་གྲག་དགོས་བསམ་བསམ་འབད་པ་ཡང་ཡོད་མ་རེད། འབད་པ་དང་ཡང་བྲལ་བ། ལྷ་ཡི་རྔ་བོ་ཆེ་དེ་ལ་ལུས་ཡང་ཡོད་མ་རེད། ལྷ་ཡི་རྔ་བོ་ཆེ་དེ་ལ་ཨ་ནི་སྒྲ་ཡང་མ་རེད། སེམས་ཡང་ཡོད་མ་རེད། འོ་དེ་ཡིན་དུས་འབད་པ་དང་བྲལ་བ་ལུས་དང་བྲལ་བ་སེམས་དང་བྲལ་བའི་གི་དགྲ་དེ་ཡིས་གྲག་ཡོང་དུས་ག་རེ་བྱེད་ཀྱི་རེད་ཟེར་ན། ཇི་ལྟར་ཞི་སྒྲུབ་ལྟར་ཞེས། ཞི་བ་སྒྲུབ་པ་དེ་ལྷ་རྣམས་ལ་ཨ་ནི་ཆོས་བསྒྲུབས་ནས། ཞི་བ་བསྒྲུབས་ནས་ཆོས་བསྒྲུབས་ནས་ཆོས་ལ་བཀོད་ནས་ཕན་ཐོགས་ཡོང་གི་ཡོད་རེད་ཟེར་ཏེ། དེ་རེད། ལྷ་ཡི་རྔ་བོ་ཆེ་གི་སྒྲ་དེ་གི། ལྷ་ཡི་རྔ་བོ་ཆེ་དེ་གི་སྒྲ་དེ་གི་ལྷ་རྣམས་ལ་ཨ་ནི་ཆོས་སྒྲུབ་པ་ལ་བཀོད་ནས་ཁོ་ཚོ་ལ་ཆོས་སྒྲུབ་ཏུ་བཅུག་ནས་ཕན་ཐོགས་ཡོང་གི་ཡོད་རེད། དཔེ་ཇི་ལྟ་བ་དེ་བཞིན་དུ་འབད་སོགས་དང་བྲལ་བའི་ཆོས་དེ་ཞི་བ་སྒྲུབ་པར་བྱེད། དཔེ་ཇི་ལྟ་བ་དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ལ་འབད་པ་ཡང་མི་དགོས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ལ་སོགས་པ་དེ་རྣམ་རྟོག་ཡང་མེད་པ། དེ་ནས་ལུས་དང་ཡང་བྲལ་བ། དེ་འདྲ་ཡིན་ན་ཡང་། དེའི་ཆོས་དེ་གིས་ཞི་བ་སྒྲུབ་པར་བྱེད་ཟེར་ན། གདུལ་བྱ་རྣམས་ལ་ཞི་བ་སྟེ། ཁམས་གསུམ་འཁོར་བའི་སྤངས་ནས་ཞི་བ་མྱ་ངན་ལས་འདས་པའི་ཐོབ་པའི་གི་ལམ། ལམ་ལ་འགོད་ནས་ལམ་སྒྲུབ་པར་བྱེད་པའི་གི་བྱེད་ལས་དང་ལྡན་པ་ཕན་ཐོགས་ཡོང་གི་ཡོད་རེད། འོ་དེ་གི་ཆོས་དེ་ཞི་བ་སྒྲུབ་པར་བྱེད་ཞེས། དེ་གི་ཞི་བ་སྒྲུབ་པ་དེ། འཁོར་བའི་གི་སྤངས་ནས་ཞི་བ་མྱ་ངན་ལས་འདས་པའི་ཐོབ་ཏུ་བཅུག་པ། ད་འཚེ་བ་ལས་སྐྱོབ་པ་ཟེར་གྱི་དེ་རེད། ལྷ་ཡི་རྔ་བོ་ཆེ་གི་སྒྲ་དེ་གི་འཚེ་བ་ལས་སྐྱོབ་པ་བཞིན་དུ། དེ་ནས་དེ་བཞིན་གཤེགས་པའི་གསུང་དེ་གི་ཡང་འཚེ་བ་ལས་སྐྱོབ་ཐུབ་ཀྱི་ཡོད་པ། འཚེ་བ་དེ་རང་ལ་གནོད་པ་སྐྱོབ་ཐུབ་ཀྱི་ཡོད་པ་དེ་བཤད་གི། ཇི་ལྟར་ལྷ་ཡི་གྲོང་ན་རྔ་སྒྲ་བརྒྱུད་ཀྱང་མི་འཇིགས་བཞིན་པ་ནི། ཉོན་མོངས་གཡུལ་དུ་འཇུག་ཚེ་ལྷ་མིན་དཔུང་བརྒྱ་རྩེད་མོར་བསིལ་བ་ལྟར། དེ་བཞིན་འཇིག་རྟེན་དག་ན་བསམ་གཏན་གཟུགས་མེད་ལ་སོགས་བརྒྱུད་བྱུང་བ། སེམས་ཅན་ཉོན་མོངས་སྡུག་བསྔལ་རབ་འཇོམས་ཞི་བ་ལྷ་མིའི་ལང་ཚོར་བརྗོད་ཅེས་བྱ་བ་སྟེ། ད་ཡང་དཔེའང་ཚུལ་ཇི་ལྟར་ན། ལྷ་ཡི་གྲོང་ན་རྔ་ཡི་སྒྲ་དེ། ལྷ་ཡི་རྔ་བོ་ཆེན་གྱི་སྒྲ་དེ་གི་རྒྱུ་ཡིས། ལྷ་ཡི་རྔ་བོ་ཆེན་གྱི་སྒྲ་དེའི་རྒྱུ་བྱས་པ་ལ་བརྟེན་ནས། ག་རེ་འཇོག་གི་རེད་ཟེར་ན། ལས་ཀྱང་མི་འཇིགས་བཞིན་པ་བཞིན་ཞེས། ད་མི་འཇིགས་པ་བཞིན་པ་དེ། ལྷ་ཡི་སུམ་ཅུ་རྩ་གསུམ་གྱི་ལྷ་རྣམས་ལ་ག་རེ་ཡོད་ཟེར་ན། ད་ཁོ་ཚོ་འཇིགས་པ་དེ་འཁྲུག་པ་ཐུག་ཡ་གཅིག་ལྷ་མ་ཡིན་ཟེར་གྱི་དང་འཁྲུག་པ་ཐུག་གི་ཡོད་རེད། ལྷ་མ་ཡིན་ཟེར་གྱི་དེ་རི་རབ་ཀྱི་ཁོང་གསེང་ན་མར་བསྡད་བསྡད་མཁན་གྱི་རེད། དེ་ནས་རི་རབ་ནང་ཁོང་གསེང་ན་བསྡད་བསྡད་མཁན་ལྷ་མ་ཡིན་དེ་ཚོ་གིས་དམག་རྒྱག་གི་ཡོད་རེད། དམག་རྒྱག་དུས། ད་མི་ནས་རྒྱལ་ཆེན་རིགས་བཞི་དེ་ཚོ་གིས་བཀག་ཐུབ་ན་མར་བཀག་ནས་ཡར་ཡོང་བཅུག་གི་ཡོད་མ་རེད། ད་སྐབས་རེ་ལྷ་མ་ཡིན་ཤུགས་ཆེན་པོ་བྱས་ནས་ལྷ་མ་ཡིན་ལ་ཡང་སྟོབས་ཆེན་པོ་ཡོད་རེད། རྫུ་འཕྲུལ་ཡོད་རེད། ཁོ་ཚོ་གིས་དམག་རྒྱག་འགྲོ་དུས་རྒྱལ་ཆེན་རིགས་བཞི་ཚང་མ་དེ་གཏོར། དེ་ནས་ཡར་རྒྱུག་འགྲོ་དུས་སུམ་ཅུ་རྩ་གསུམ་ནང་དུ་སླེབས་ཡོང་གི་ཡོད་རེད་ད། སུམ་ཅུ་རྩ་གསུམ་སླེབས་ཡོང་དུས་དེ་ནས་སུམ་ཅུ་རྩ་གསུམ་ནང་སླེབས་ཡོང་གི་འདུག་ཟེར་ནས་བརྒྱ་བྱིན་ལ་ཡར་ཆ་རྒྱག་དགོས་ཀྱི་ཡོད་རེད། དེ་བརྒྱ་བྱིན་སྐྱ་རྒྱག་དུས་བརྒྱ་བྱིན་གྱི་ལམ་སང་ཡོང་དེ་ནས་ཁོ་ཚོ་གཙུག་གཞུག་གི་ཚ་ཟེར་ནས་དམག་རྒྱབ་ས་གི་ཡང་ཅིག་དམག་རྒྱབ་དུས་གྲོས་ཁ་བྱེད་ས་ཚོགས་འདུ་བྱེད་ས་འདྲ་བོ་ཞིག་ཁོ་ཚོ་ཅིག་ཡོད་རེད། ས་ཆ་ཅིག་དེ་ན་དེ་ནས་ལྷ་ཚང་མ་འཛོམས་དགོས་རེད། ལྷ་ཚང་མ་དེ་ན་སླེབས་འོང་དུས་མི་ཚང་མ་སྔར་དང་རྒྱུ་ཡིན་ན་ལྷ་ཚང་མ་དཔེ་ནས་དཔེ་དེ་མི་ཞི་བ། ཅིག་སྤྲོ་ལོང་ཡ་མེད་འགྲོ་དེ་འདྲ་ཡོད་རེད། དེ་ན་སླེབས་ཚར་མི་ཚང་མ་དྲག་པོ་རེད་ནས་ཅིག་འཁྲུག་པ་རྒྱག་ཡ་གི་བསམ་བློ་འཁོར་མཁན་དེ་འདྲ་ཅིག་ཀྱང་རེད་འོང་གི་རེད་ཟེར། དེ་ནས་དེ་ན་སླེབས་འོང་རེད། ད་ཁོ་ཚོ་འཛིང་དགོས་ཀྱི་ཡོད་རེད། དེ་ནས་ལྷ་མ་ཡིན་དུ་དམག་རྒྱག་ཡ་བྱས་ནས་འཛིང་དེ་འདྲ་བྱས་ནས་དེ་ནས། སྐབས་སྐབས་ད་ཅིག་སུམ་ཅུ་རྩ་གསུམ་གྱི་ཁང་པ་དང་ཚང་མ་སྒོ་བརྒྱབ་ནས་བརྒྱབ་ནས་མ་གཏོགས་ནང་འཛུལ་རོགས་བྱས་ནས་ལྷ་མ་ཡིན་དེ་ག་སེ་ཡར་སླེབས་འོང་གི་ཡོད་ཟེར། དེ་ནས་སྐབས་སྐབས་ཡང་མར་བརྒྱབ་ནས་ལྷ་མ་ཡིན་ཚང་མ་དེ་མར་ཕུད་ནས་དེ་ནས་སུམ་ཅུ་རྩ་གསུམ་དེ་མེད་པ་བྱས་ནས་ཁོ་ཚོ་ལྷ་མ་ཡིན་ཚང་མ་མར་གཏུབ་རྒྱག་གི་ཡོད་རེད། དེ་ནས་ཁོ་ཚོ་འཛིང་དུས་མགོ་དང་གཟུགས་པོ་རྦད་དེ་བཅད་བཞག་འདྲ་བཞག་ན་མ་གཏོགས་ཏོག་ཙམ་རྨ་དང་ཡན་ལག་དེ་ཚོ་བཅད་ན་ཡང་སྐྱོན་གི་ཡོད་མ་རེད། ག་རེ་ཟེར་ན་ཁོ་བདུད་རྩི་ཡོད་རེད། བདུད་རྩི་བཏབ་ན་ཡང་ལམ་སང་ཡར་སོས་གི་ཡོད་རེད། རྨ་དེ་ཚོ་ཡར་སོས་གི་ཡོད་རེད། དེ་འདྲ་བྱས་ཏེ་གང་ལྟར་དེའི་སྐབས་སུ་ཟིན་ད་ལྷ་མ་ཡིན་གྱི་དམག་བྱུང་ནས་སྐབས་སྐབས་གླགས་མི་ཁེལ་ནས་ཁོ་ཚོ་འཇིགས་པ་ཆེན་པོ་ཡོང་བའི་སྐབས་སུ་དེ་ནས་ཡང་ལྷ་ཡི་རྔ་བོ་ཆེ་གི་སྒྲ་དེ་གྲགས་འོང་དུས་ཡང་ལྷ་མ་ཡིན་གྱི་དམག་དེ་ཕར་ཟློག་འགྲོ་གི་ཡོད་རེད། ལྷ་མ་ཡིན་གྱི་དམག་ཟློག་ནས་འཇིགས་པ་སྐྱོབ་ཐུབ་ཀྱི་ཡོད་རེད། ཁོ་ཚོ་འཇིགས་པ་མི་འཇིགས་པའི་གི་བཞེངས་ཀྱི་ཡོད་རེད་ཟེར། ལྷ་ཡི་རྔ་བོ་ཆེ་གི་སྒྲ་འདི་གི་ལས་ཀ་གཅིག་དེ་བྱེད་ཀྱི་ཡོད་རེད། ལས་ཀ་གཅིག་དེ་ད་ལྟ་ཁོ་ཚོ་ཆོས་བཤད་ནས་བག་མེད་ལ་བཀོད་ནས་ནི་ཆོས་སྒྲུབ་ནས་ཞི་བའི་གི་སྒྲུབ་ཡ་གཅིག་བྱེད་ཀྱི་འདུག་ད་ལྷ་ཡི་རྔ་བོ་ཆེ་གི་སྒྲ་དེ་གི་ཕན་ཐོགས་གཅིག་ག་རེ་ཡོད་རེད་ཟེར་ན་ལྷ་མ་ཡིན་གྱི་དམག་བརྒྱབ་ནས་གླགས་མི་ཁེལ་ནས་དེ་ནི་རྦད་དེ་ལྷ་ཚང་མ་དེ་གཏོར་བཤིག་ཙམ་དེ་འདྲ་བྱས་འོང་དུས་ལྷ་ཡི་རྔ་བོ་ཆེ་གི་སྒྲ་གྲགས་འོང་དུས་ལྷ་མ་ཡིན་ཚང་མ་དེ་མེད་པ་བྱས་ནས་དེ་ནི་ཡང་འཇིགས་པ་ལས་སྐྱོབ་ཐུབ་ཀྱི་ཡོད་རེད། འོ་དཔེ་གཉིས་པ་དེ་དེ་རེད། ད་མི་འཇིགས་པའི་དཔེ་བྱས་པ་ཇི་ལྟར་ལྷ་ཡི་གྲོང་ན་རྔ་སྒྲ་རྒྱུ་ཡིས་མི་འཇིགས་བཞིན་པ་བཞིན་ནོ། ཉོན་མོངས་གཡུལ་དུ་འཇུག་ཚེ་ལྷ་མིན་དཔུང་བརྒྱ་རྩེད་མོ་སེལ་བ་དང་། འདི་ཡང་ཉོན་མོངས་གཡུལ་དུ་རྒྱལ་ལྷ་མ་ཡིན་དང་གཡུལ་བྱས་ནས་འཁྲུག་པ་བརྒྱབ་ནས་དམག་འཇུག་པའི་གི་ཚེ་ན། ལྷ་མིན་དཔུང་བརྒྱ་ནས་ལྷ་མ་ཡིན་དེ་དམག་ཏུ་ཐོབ་ནས་དཔུང་བརྒྱ་ནས་རྩེད་མོ་ཟེར་ན་འཐབ་མོ་བྱེད་ཀྱི་ཡོད་རེད། འཐབ་མོ་བྱེད་པ་དེ་སེལ་བ་ལྟར་ཟེར། ཨ་ནི་འཐབ་མོ་དེ་སེལ་ནས་འཐབ་མི་དགོས་པ། ཁོ་ཚོ་དམག་འཁྲུག་མེད་པ། དམག་འཁྲུག་མེད་པ་ཞི་བདེ་བཀོད་འགྲོ་གི་ཡོད་རེད། ལྷ་ཡི་རྔ་བོ་ཆེ་གི་སྒྲ་དེ། དེ་འདྲས་བྱས་ནས་སྒྲ་གྲགས་འོང་དུས་ལྷ་མ་ཡིན་འཁོར་སོང་ཡང་སོ་སོ་གི་ལུང་པ་མར་འགྲོ་ནས་ཨ་ནི་དམག་མེད་པ་ཞི་བདེ་ཆགས་འགྲོ་གི་རེད། འོ་དཔེ་ཇི་ལྟ་བ་དེ་བཞིན་དུ་ཟེར་དཔེ་དེ་རེད། དཔེ་ཇི་ལྟ་བ་དེ་བཞིན་དུ། དེ་བཞིན་འཇིག་རྟེན་དག་ན་བསམ་གཏན་གཟུགས་མེད་ལ་སོགས་རྒྱུད་བྱུང་བ། སེམས་ཅན་ཉོན་མོངས་སྡུག་བསྔལ་རབ་འཇོམས་ཞི་བ་བླ་མེད་ལམ་སུ་བརྗོད་ཟེར་ན། དཔེ་ཇི་ལྟ་བ་དེ་བཞིན་དུ་འཇིག་རྟེན་དག་ན་ཟེར། འཇིག་རྟེན་དག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་གིས་ག་འདྲ་གསུང་གི་ཡོད་ཟེར་ན། ཨ་ནི་བསམ་གཏན་དང་གཟུགས་མེད་ལ་སོགས་པ་དེ་ད་བྱང་ཆུབ་ཕྱོགས་ཀྱི་ཆོས་37་ལྟ་བུ། དེ་ནས་ཅིག་ཉན་ཐོས་དང་ཐུན་མོང་བའི་གི་ལམ་ཐུན་མོང་མ་ཡིན་པའི་གི་ལམ་དེ་འདྲས་ཀྱི་ད་ཆོས་གསུང་གི་ཡོད་རེད། ལམ་དེ་ཚོ་བསྟན་གྱི་ཡོད་རེད། དེ་ཚོ་ལམ་བསྟན་ཏེ་དེའི་ལམ་དེ་བསྟན་པ་དེ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། ཨ་ནི་དེའི་རྒྱུ་ལས་བྱུང་བའི་སེམས་ཅན་ཉོན་མོངས་སྡུག་བསྔལ་རབ་འཇོམས་ཞི་བ་བླ་མེད་ལམ་སུ་བརྗོད་ཅེས། སེམས་ཅན་གྱི་རྒྱུད་ཀྱི་དཔེར་ན་བསམ་གཏན་གྱི་དངོས་གཞི་འདྲ་བོ་ཐོབ་ཡོད་ན། དེ་ནས་འདོད་ཁམས་ཀྱི་འདོད་པའི་གི་ཉོན་མོངས་པ་ཐམས་ཅད་སྤངས་ཚར་རེད། རགས་པ་ཚང་མ། དེ་ག་ནང་བཞིན་གྱི་གཟུགས་མེད་ཐོབ་ཡོད་ན་གཟུགས་ཁམས་ཀྱི་ཉོན་མོངས་པ་དེ་དག་ཐམས་ཅད་སྤོང་འགྲོ་གི་ཡོད་རེད། དེ་བཞིན་དུ་བདག་མེད་རྟོགས་པའི་གི་ཤེས་རབ་ཀྱིས་ཨ་ནི་ཁམས་གསུམ་གྱི་ཉོན་མོངས་པ་ཐམས་ཅད་སྤོང་དགོས་རེད། ད་ཁམས་གསུམ་ཉོན་མོངས་པ་ཐམས་ཅད་སྤོང་ཐུབ་ན་ང་རང་གི་རྒྱུད་ལ་དེ་ནི་སྡུག་བསྔལ་ཐམས་ཅད་ཉོན་མོངས་འབྱུང་མ་རེད། སྡུག་བསྔལ་འབྱུང་བའི་གི་རྒྱུ་ཉོན་མོངས་པ་ཡིན་དུས་དེ་དག་ཐམས་ཅད་སྤོང་བ་ཡིན་ན་ད་སྡུག་བསྔལ་ཐམས་ཅད་ལས་སྐྱོབ་ཐུབ་ཀྱི་ཡོད་རེད་བ། ཞི་བ་བླ་མའི་ལམ་ཚུལ་སྟོན་བརྗོད། ཞི་བ་དེ་ཉོན་མོངས་པ་ཐམས་ཅད་ཞི་བའི་གི་བླ་ན་མེད་པའི་གི་ལམ། དེ་ནས་ཅིག་ཐེག་པ་ཆེན་པོའི་གི་ལམ་ཐོབ་ཐུབ་པ། འོ་དེ་འདྲས་ཀྱི་བརྗོད་ཀྱི་ཡོད་རེད། དེ་བྱེད་དུས་གང་ལྟར་འཚེ་བ་ལས་སྐྱོབ་པ་དེ། དེ་ནས་ཉོན་མོངས་པ་མེད་ན་ད་ཅིག་མི་ལ་ཡིན་ན་ཡང་འཇིགས་པ་དང་སྐྲག་པ་དང་འཚེ་བ་གང་ཡིན་པ་དེ་དག་ཐམས་ཅད་སོ་སོའི་སེམས་ཀྱི་ཉོན་མོངས་པའི་དབང་གིས་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་འཚེ་བ་ཐམས་ཅད་ལས་སྐྱོབ་ཐུབ་ཀྱི་ཡོད་རེད་གསུངས་ཏེ། གང་ལྟར་ལྷ་ཡི་རྔ་བོ་ཆེ་གི་སྒྲས་ཀྱི་ལྷ་མ་ཡིན་གྱི་གཡུལ་ལས་བཟློག་ནས། ལྷ་མ་ཡིན་གྱི་ཨ་ནི་འཇིགས་པ་ལས་སྐྱོབ་པ་ནང་བཞིན་གྱི་མི་རྣམས་ལ་ཡང་སངས་རྒྱས་ཀྱི་གསུང་དེ་གིས་ཆོས་གསུངས་ནས་དེ་ནས་ཅིག་བསམ་གཏན་དང་གཟུགས་མེད་ལ་སོགས་པའི་སེམས་ཐོབ་ནས་འཇིགས་པ་དང་སྡུག་བསྔལ་དེ་དག་ཐམས་ཅད་སྐྱོབ་ཐུབ་ཀྱི་ཡོད་རེད་ཞེས་པའི་དོན་དག་རེད། ཞི་བ་བླ་མའི་ལམ་ཚུལ་བརྗོད་ཞེས། འོ་དེ་རེད། ད་དེ་ན་ཀྱང་འགྲིག་ས་རེད། དེ་བྱེད་དུས། དེ་རིང་ད། དཔེ་དེ་ཡག་པོ་བྱས་ནས་ཧ་གོ་ན་དེ་ནས་ཁོ་དོན་དག་དེ་ལས་སླ་པོ་ཅིག་རེད། དཔེ་དེ་མངོན་པ་ལྟ་མ་མྱོང་མཁན་འདྲ་ཡིན་དེ་ཚོ་ཡིན་ན། དཔེར་ན་སུམ་ཅུ་རྩ་གསུམ་ཟེར་གྱི་དེ་ག་ཡོད་པ། སུམ་ཅུ་རྩ་གསུམ་གྱི་གནས་སུ་དེ་ནི་ད་དེ་རིང་བཤད་བསྡད་ཡ་དེ་གཙོ་བོ་ལྷ་ཡི་རྔ་བོ་ཆེ་ཟེར་གྱི་ཅིག་ཡོད་པ། ལྷ་ཡི་རྔ་བོ་ཆེ་དེ་གི་དེ་ནི་སྒྲ་གྲགས་འོང་དུས་དུས་དུས་སུ་ལྷ་རྣམས་ལ་བར་མེད་ཀྱི་སྐྱོབ་ནས་ཆོས་སྒྲུབ་ཀྱི་ཡོད་པ། འོ་དེ་བཞིན་དུ་ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་ནས་མི་རྣམས་ལ་དེ་ནི་བར་མེད་ཀྱི་ལོངས་སྤྱོད་དེ་གི་དེ་ཚོ་ལ་ལམ་བསྒྲུབས་ནས་དེ་ནི་འབྲས་བུ་སངས་རྒྱས་ཐོབ་ཀྱི་ཡོད་པ། དེ་ག་ནང་བཞིན་གྱི་ལྷ་མ་ཡིན་གྱིས་དམག་བརྒྱབ་ནས་ལྷ་རྣམས་ལ་འཇིགས་པ་ཆེན་པོ་བཟོ་བའི་སྐབས་སུ་ཡང་ལྷ་ཡི་རྔ་བོ་ཆེ་གི་སྒྲ་གྲགས་འོང་དུས་དེ་ནི་ལྷ་མ་ཡིན་གྱི་དམག་དེ་ཚོ་ཕར་བཟློག་ནས་འཇིགས་པ་ལས་སྐྱོབ་ཐུབ་པ་ནང་བཞིན་གྱི་སངས་རྒྱས་ཀྱི་གསུང་དེ་གིས་ཡང་མི་རྣམས་ལ་ཆོས་གསུངས་ནས་དེ་ནི་ཅིག་ཉོན་མོངས་པ་དང་སྡུག་བསྔལ་དེ་དག་ཐམས་ཅད་ལས་སྐྱོབ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་བཤད་ཀྱི་ཡོད་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད།